ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཉེ་ཆར་རང་བཞུགས་སྒར་རྡ་རམ་ས་ལ་ལ་ཡ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་28་འདི་གནང་བྱས་མཐའ་མའི་རྒྱལ་ཁ་འདི་རྡ་རམ་ས་ལ་ལ་ཡ་ད་ད་རེས་ཐེངས་དང་པོ་ཐོབ་པའི་གི་གནས་སྟངས་བྱུང་ཡོད་རེད། རྩེད་མོ་འདི་གི་བརྒྱུད་རིམ་ཁྲོད་ལ་ཡ་འདི་ག་རླུང་འཕྲིན་ཁང་ནས་རྩེད་འགྲན་དང་འབྲེལ་བའི་གི་གནད་དོན་མི་ཉུང་བ་ཞིག་གི་ཐོག་ལ་རྩེད་མོ་རྩེད་མཁན་དང་དངོས་སུ་བཅར་འདྲི་ཞུས་བྱས་རྒྱང་སྲིང་ཞུས་ཡོད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་རྩེད་འགྲན་གོ་སྒྲིག་ཞུ་མཁན་རེད། རྐང་ང་རང་ཚོ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་སྤྱི་ཁྱབ་དྲུང་ཆེ་བསྟན་འཛིན་རིན་ཆེན་ལགས་དང་། ད་ག་ནང་བཞིན་དེ་སྔ་ང་རང་ཚོ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཐེངས་དང་པོ་འདི་གི་དོ་དམ་པ་གནང་མཁན་རེད། ད་ལྟ་བྱང་ཨ་མི་རི་ཀའི་ཁུལ་ལ་ཡ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ཐུགས་འགན་བཞེས་བཞིན་པ་རྒན་ཀརྨ་ལགས་མཉམ་དུ་ད་ལྟ་ང་ཚོ་རྩེད་མོ་རྩེད་མཁན་ཚོའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ང་ཚོ་བཀའ་མོལ་ཐུང་ཐུང་ཞུ་གི་ཡིན། ཐོག་མར་རྣམ་པ་གཉིས་ད་རེས་ང་ཚོ་དུས་ཚོད་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས། ཨ་ནི་དང་པོ་དེ་རྒན་ལགས་ལ་འདི་གཅིག་བཀའ་འདྲི་ཞུས་ན། ད་རྒན་ལགས་དེ་སྔ་ང་ཚོ་རྒྱལ་ཡུམ་ཆེན་མོ་གི་རྩེད་འགྲན་དང་པོ་ནས་དུས་ཚོད་དེ་བ་ལ་རྒྱུན་རིང་པོ་རྩེས་པ་རེད། ད་བར་སྐབས་དེ་བ་ལ་ལོ་བདུན་ཞིག་རྒྱལ་ཡུམ་ཆེན་མོ་ཁོ་རང་རྩེད་འགྲན་མེད་པའི་གི་གནས་སྟངས་ཆགས་པ་རེད། ད་ད་རེས་རྡ་རམ་ས་ལ་ལ་ཕེབས་བྱས་ད་རྒྱུན་རིང་པོ་ཅིག་གི་རྗེས་ལ་ད་རེས་ང་ཚོ་རྒྱལ་ཡུམ་ཆེན་མོའི་རྩེད་འགྲན་འདི་ཅིག་གཟིགས་གོ་སྐབས་ཅིག་བྱུང་བ་ར་རྒན་ལགས་ལ། སོང་ཙང་རྒན་ལགས་ད་སྔོན་མ་ནས་བྱས་ནས་ད་ལྟ་བར་དུ་འགྱུར་བ་འདྲ་བོ་ཅིག་ག་རེ་གཟིགས་སོང་། ད་འདི་ཁ་སང་འདི་སླེབས་ནས་འགོ་བཙུགས་པ་ནས་བྱས་མ་གི་རྩེད་མོ་རྩེ་བའི་སྐབས་ལ་ཡ། འགྱུར་བ་ཆེན་པོ་རེད་ཤག་འགྱུར་བ་ཆེན་པོ་དེ་གོ་སྒྲིག་བྱེད་སྟངས་ཀྱི་ཐོག་ནས་འགྱུར་བ་ཆེན་པོ་རེད་ཤག་རྩེད་མོ་རྩེད་འགྲན་པའི་ཐོག་ནས་འགྱུར་བ་ཆེན་པོ་རེད་ཤག་ད་ངས་བརྒྱུད་རིམ་འདི་གཉིས་ཐོག་ནས་བཤད་པ་ཡིན་ན། གོ་སྒྲིག་ཚོགས་ཆུང་ངོས་ནས་ཕ་གི་ལ་ཡ་ད་ཅིག་ཐང་འདི་རེད། ད་ག་ནང་བཞིན་ཐང་འདི་ལ་ཡ་ཆུ་བརྒྱབ་ཡས་ལ་སོགས་པ། ད་ག་ནང་བཞིན་མ་གི་མ་ནས་ཡ་ཡོང་དུས་ཙམ་པ་ཁོང་ཚོ་ལག་ཁྱེར་འཁྱེར་ཡོང་ཡས་དང་འདི་གི་ཐོག་ནས་དངུལ་འབབ་བཟོ་ཡས་དང་། ད་ག་ནང་བཞིན་འཕྲེད་དར་འདི་གི་བཏང་ཡས་ལ་ད་ག་འདྲ་དཔེ་ཚགས་ཚུད་པོ་ཡག་པོ་ཞིག་མཐོང་སོང་། འདིའི་ནང་ནས་གལ་ཆེ་ཤོས་རྩེད་འགྲན་པ་འདི་གས་ཀྱི་མ་གི་རྩེད་སྟངས་ཀྱི་རྣམ་དཔྱོད་རེད། འདི་གཅིག་དེང་སང་གཞོན་སྐྱེས་མང་ཆེ་བ་English Premier League, Bundesliga, La Liga, Champions League འདི་གས་ལ་བལྟས་པའི་གི་ཁོང་ཚོས་དེང་སང་རྩེད་ཡོང་དུས་ཙམ་པ་ལ་ཡ་ཡར་རྒྱས་ཞེ་དྲག་ཕྱིན་པ་རྣམ་པ་གསལ་པོ་རེད་ཤག་འདི་ནང་བཞིན་གྱི་ས་གནས་ག་ས་ག་ལ་ཡ་རྐང་རྩེད་སྤོ་ལོའི་འགྲན་བསྡུར་བྱེད་ཀྱི་གོ་སྐབས་ཅིག་རག་གི་ཡོད་ཙང་། དཔེ་ཡག་པོ་འདུག་བསམ་གྱི་འདུག་ཨ་ནི་རྩེད་འགྲན་པ་ཚོ་ཡིན་ནའི་སྔོན་མ་ང་ཚོ་འདི་འདྲའི་མཐུན་འགྱུར་རོགས་པ་བྱེད་ཐུབ་ཡས་འདི་འདྲ་ཡོད་མ་རེད། ད་ལྟ་རྩེད་འགྲན་པ་རུ་ཁག་རེ་རེ་ལ་ཉི་མ་རེ་རེ་ལ་ཡ་ལྟོ་དོད་སྒོར་མོ་8000་8000་ཞེས་བྱས་གནང་གི་ཡོད་རེད་བ། ད་འདི་གནང་བཞག་དུས་ཙམ་པ་ལ་ཡ་ཉི་མ་13་རིང་ག་ལ་རུ་ཁག་གཅིག་ད་འདིའི་ནང་ནས་རུ་ཁག་ཕྱི་ལོགས་ནས་ཕེབས་མཁན་ཟེར་དུས་རུ་ཁག་13་ཟེར་དུས་ཕྱི་ལོགས་ནས་ཕེབས་ཀྱི་འདུག་འདི་གས་ལ་ཡ། དངུལ་འདི་ག་སྤྲད་ཡོང་དུས་རུ་ཁག་རེ་རེ་ལ་སྒོར་མོ་100000་གཅིག་འགྲོ་དུས་སྒོར་མོ་14,000,000་15་ཁོང་ཚོ་རང་ལ་འདི་འདྲ་འགྲོ་སོང་བཏང་བྱས་བསྡད་འདུག་ད་ག་ནང་བཞིན་རེ་ཕ་རི་འདི་གས་ལ་ཆ་བཞག་པ་ཡིན་ནའི་སྔོན་མ་ང་ཚོ་དེའི་གཡས་གཡོན་གྱི་ཨ་ནི་དེ་ཅིག་རེ་ཕ་རི་ཤེས་མཁན་འདི་འདྲ་སྐད་བཏང་གི་ཡོད་རེད། ད་ད་ལྟའི་ཆ་ལ་ཡ་ལྡི་ལི་ཨའི་ལིག་སྡེ་བ་ནས་གོ་སྒྲིག་ཞུས་བྱས་སྒོར་མོ་600,000་འགྲོ་སོང་བཏང་བྱས་འདི་གས་བསྣམས་ཕེབས་འདུག་འདི་འདྲའི་ཐོག་ནས་ཅིག་ཡར་རྒྱས་ཀྱི་རྣམ་པ་དཔེ་ཡག་པོ་མཐོང་སོང་། དངོས་གནས་ཧང་སང་ཡག་པོ་མཐོང་སོང་། ལགས་སོ། རྒན་ལགས་འདི་གསུངས་དུས་ད་ངས་འདི་གཅིག་བཀའ་འདྲི་ཞུ། དཔེར་ན་རྒན་ལགས་ད་ལྟ་ཨ་རི་ནང་ལོགས་ལ་རྒྱལ་ཡུམ་ཆེན་མོ་གོ་སྒྲིག་ཞུས་གནང་གི་ཡོད་རེད། ད་ག་ནང་བཞིན་ཕ་ནས་ཕར་ཨ་རི་ཙམ་མ་རེད། ཁེ་ན་ཌ་ནང་ལོགས་ལ་ཡང་དེ་སྔ་གོ་སྒྲིག་ཞུས་སོང་། སོང་ཙང་ཕ་ནས་ཕར་གྱི་ད་ལྟ་རྩེད་མོའི་གི་གནས་བབ་འདྲ་བོ་ཅིག་དང་ཡང་ང་ཚོ་ད་ལྟའི་རྒྱ་གར་ནང་ལོགས་ཏིས་ཁྱད་པར་འདྲ་བོ་ག་རེ་གཟིགས་སོང་། ཡང་ང་ཚོ་བོད་པའི་གཞོན་སྐྱེས་ཚོ། དང་པོ་ལྟེ་བ་ལ་བལྟས་ཡོང་དུས་ཙམ་པ་ཁྱད་པར་གལ་ཆེན་ཞིག་མཐོང་སོང་། ད་དེ་ནས་ག་ལེ་ག་ལེ་བྱས་བྱས། དཔེར་ན་ཨ་རིའི་ནང་ལ་ཡ་ཡ་གི་ཊོ་རོན་ཊོ་ལ་2016་ལ་བཙུགས་པ་རེད། ཡ་གི་ལ་ཡ་ང་ཚོའི་གི་དོ་དམ་པ་བསོད་ནམས་དབང་རྒྱལ་ལགས་ཡོད་རེད། དེ་དུས་ཆོས་སྐྱིད་ལགས་ཡོད་རེད། དེ་དུས་དེང་སང་ངག་དབང་ལགས་ཡོད་རེད། ད་ག་ནང་བཞིན་བོ་སི་ཊོན་ལ་ཡ་ང་ཚོ་དགྲ་འདུལ་ཡོད་རེད། ནིའུ་ཡོག་ལ་ཀརྨ་ཡེ་ཤེས་ལགས་ཡོད་རེད། ཡོ་རོབ་ལ་ཀརྨ་བསམ་གྲུབ་ལགས་ཡོད་རེད། འབྲེལ་མཐུད་པ་འདི་གས་ཀྱི་ཐོག་ནས་འདི་གས་ཀྱི་རྒྱབ་སྐྱོར་གྱི་ཐོག་ནས་ང་ཚོ་ཊོ་རོན་ཊོ་ལ་2016་ལ་ཚུགས་པ་རེད། ནིའུ་ཡོག་ལ་2018་ལ་ཚུགས་པ་རེད། སན་ཧྥ་རན་སིས་ཀོ་ཕྱོགས་ལ་ཟླ་ཉིན་ཚུགས་པ་རེད། ཡོ་རོབ་ལ་ཡ་བཙུགས་ཡས་ཀྱི་ཐག་ཆོད་བྱས་ད་ལྟའི་ཆར་བཙུགས་ཐུབ་མ་དགོས་རྒྱུ་མཚན་དེ་ད་དེ་ཀོ་ནི་ཧྥ་ཨེ་ཤི་ཡའི་ཀབ་དེ་ཡར་སླེབས་དུས་ཙམ་པ་དུས་དང་དུས་ཚོད་གཅིག་པ་བྱེད་ཀྱི་འདུག་ཟེར་བྱས་ཕར་འགྱངས་བྱེད་དགོས་བྱུང་བ་རེད། ག་ལེ་ག་ལེ་བྱས་བྱས་ཨོ་སི་ཀྲི་ལི་ཡ་བཙུགས་ཡས་ཁ་སང་དེ་རྩེད་འགྲན་པ་སླེབས་དུས་ཁོང་ཚོ་མཉམ་དུ་འབྲེལ་བ་བྱས་པ་ཡིན། ད་ཁྱེད་རང་གི་དྲི་བ་འདིའི་སྒང་ལ་ཞུས་ཡོང་དུས་ཙམ་པ་སྔོན་མ་དང་པོ་ང་ཚོ་ད་བོ་སི་ཊོན་ནས་དེ་རུ་ཁག་ཅིག་ཕྱིན་པ་རེད། ཁོང་ཚོ་རྩེས་པ་རེད། དེའི་རྗེས་ལ་དེང་སང་ཡོ་རོབ་སླེབས་རེད། ད་ཨོ་སི་ཀྲི་ལི་ཡ་སླེབས་རེད། ཁོང་ཚོ་ཚུར་ཡོང་བྱས་རྩེ་ཡོང་དུས་ཙམ་པ་ངས་གཅིག་ག་རེ་མཐོང་སོང་ལབ་ཡིན་ན། རྩེད་འགྲན་པ་འདི་གས་ས་ཆ་ག་ས་ག་ལ་ཡོད་རེད་དེ། ཡིན་ནའི་འདི་གས་ཀྱི་ལྟ་ས་འབྱོར་བ་འདི་English Premier League རེད། Bundesliga རེད། ལྟ་ས་ཅིག་གཅིག་ཡིན་དུས་ཙམ་པ་ཁོ་ཚོའི་གི་རྩེད་སྟངས་འདི་གི་འདྲ་འདྲ་འདྲ་པོ་ཅིག་མཐོང་གི་འདུག་ངས་ཡག་ཁ་སང་དེ་རྣམ་པ་ཚོ་གཟིགས་པ་རེད། ཡག་ཐག་ཆོད། ད་ཚང་མ་ལོ་ཅིག་སྤུས་ཚད་ལྟ་བུ་ཡག་ཐག་ཆོད་རེད་ཤག་བསམ་གི་འདུག་ཡིན་ནའི་གོ་སྐབས་དེ་ཕྱི་རྒྱལ་ལ་ཡོད་རྒྱུ་དེ་གས་ལ་ཡ་རྩེད་མོའི་གི་སྒྲོམ་གཞི་དེ་ ཁོ་བརྒྱུད་རིམ་འདི་ཡག་པོ་ཡོད་ཙང་གོ་སྐབས་མང་ང་ཡོད་རེད་བསམ་གྱི་འདུག། ད་དེ་ནས་རིན་ཆེན་ལགས། ད་ཁ་སང་ང་ཚོ་རྩེད་འགྲན་མཇུག་སྒྲིལ་བའི་སྐབས་དེ་ལ་ངས་བཅར་འདྲི་ཁྱུག་ཅིག་བྱོས་བྱུང་བ་རེད། ད་རིན་ཆེན་ལགས་ཀྱིས་ད་ད་རེས་ཀྱི་རྩེད་འགྲན་འདི་ད་ཡག་ཐག་ཆོད་རྙོག་དྲ་ཁྱོན་ནས་མེད་པའི་ཐོག་ནས་བྱུང་སོང་གསུངས་པ་རེད། ད་ང་ཡིན་ནའི་ང་ཚོ་ཡར་རྒྱས་ལ་ཐབས་མེད་རེད། རིན་ཆེན་ལགས་ཀྱིས་ད་ད་རེས་ཀྱི་རྩེད་འགྲན་འདིའི་ནང་ལོགས་ལ་ཡང་ཅིག་དོ་སྣང་འདྲ་ག་རེ་བྱུང་སོང་། ཡང་མ་འོངས་པ་ལ་དགོངས་པ་བཞེས་དགོས་ཡ། ད་ལྟ་རྒན་ཀརྨ་ལགས་གསུངས་པ་ནང་བཞིན་རེད། ཉི་མ་བརྩི་བ་ཡིན་ན་ང་ཚོ་གི་ད་ལྟ་ཉིན་རེ་རེ་ལ་མཐུན་རྐྱེན་སྦྱར་ཡ་བྱོས་ར། དེ་ང་ཚོ་དེ་ཡར་སྤར་ཐུབ་ཡོད་ར། ད་མ་འོངས་པ་གལ་སྲིད་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་གནས་སྟངས་དེ་ཡར་རྒྱས་ད་ལྟ་འགྲོ་དང་འགྲོ་བཞིན་པའི་སྒང་ལ་གནས་སྟངས་ཡོད་དུས། ཏན་ཏན་ལོ་ཁ་ཤས་ཤིག་ནང་ལ་ཡར་རྒྱས་འགྲོ་གི་རེད་ལབ་ནས་ངས་གི་བསམ་གི་འདུག། དེ་བྱུང་བ་ཡིན་ན་ད་ལྟ་རུ་ཁག་ཕེབས་ངེས་བྱོས་ར། འདི་ལ་ང་ཚོའི་གི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ངོས་ནས་ལམ་སྟོན་one way འགྲོ་ཞོར་ར་དེ་སྦྱར་ཐུབ་པ་ཡིན་ན་ལམ་ཁ་ཞིག་མཐོང་གི་འདུག། ཡར་རྒྱས་གཏང་དགོས་ཡ་གནས་སྟངས་ལ་ཡོད་ར། ཨ་ནི་ཡར་རྒྱས་གཉིས་པ་གཏང་དགོས་ཡ་དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ད་ལྟ་རེ་ཧྥ་རི་གི་ཆ་ནས་ང་ཚོ་གི་2021ནས་ང་ཚོ་གི་I-League་རེ་ཧྥ་རི་སྒང་ལ་ང་ཚོ་གི་ད་འགྲོ་སོང་གཏང་དགོས་ཡ་གལ་ཆེན་པོ་ཚོར་བྱས། ང་ཚོ་དོན་གྲུབ་གླིང་གཞིས་ཆགས་ལ་གོ་སྒྲིག་བྱེད་དུས་དེ་དུས་ཡང་ང་ཚོ་I-League་བྱས་ISL་བྱས་དེ་ཚོ་ཚང་མ་རེ་ཧྥ་རི་ཡག་པོ་དཔེ་རག་གནང་ཡོད་རེད། ད་2022དེ་ལ་ནི་ཡང་བསྐྱར་རང་ཚོ་གིས་འབྲེལ་བ་བྱས་བྱས། འདི་དུས་ཨ་ནི་ལྡི་ལི་ཁོ་རང་ཚོ་ནང་ལོགས་ལ་ལིག་ཅིག་རྩེ་གནང་འདུག། འདི་དུས་ཁོ་རང་ཚོ་རེ་ཧྥ་རི་ཕ་གི་དགོས་ཡོད་དུས་ང་ཚོ་ཚུར་བཏང་ཐུབ་ཡོད་མ་རེད་བ། སྤྱིར་བཏང་ནི་རེ་ཧྥ་རི་ད་ལྟ་བར་དུ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་གོ་སྒྲིག་བྱས་དུས་ཚང་མ་ནེ་ཤ་ནལ་རེ་ཧྥ་རི་ད་རེད་ཡོད་ར། ད་ཡིན་ནའི་ང་ཚོ་འདི་ནང་ལོགས་ལ་ད་ལྟ་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་སྒང་ལ་ཡོད་དུས་རེ་ཧྥ་རི་ད་རུང་I-League་དེ་ཚོ་སྐད་བཏང་བ་ཡིན་ན། ལམ་སྟོན་བྱས་ད་ཁོ་རང་ཚོ་གི་རེ་ཧྥ་རི་གི་བྱེད་སྟངས་མེཆ་རྩེ་བའི་དུས་ཚོད་དེར་ངས་དོ་སྣང་ག་རེ་བྱུང་ན་རེ་ཧྥ་རི་གི་མར་འགྲེལ་བཤད་རྒྱག་འགྲེལ་བཤད་ག་ཅིག་སྤྲད་ཡོད་མེད། མང་ཆེ་གིས་ནི་པླེ་ཡར་དེ་ཚོ་མགོ་ཚོས་འགྲོ་ཡ་བྱོས་ར་ནོར་འཁྲུལ་བྱེད་ཡ་ད་དེ་ཚོ་སོ་སོ་གི་དེ་ཅིག་མཐོང་སོང་ལབ་ནས་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་ད་ད་རེས་ཀྱི་རྩེད་འགྲན་བརྒྱུད་རིམ་ནང་ལོགས་ལ་ངས་རྩེད་མོ་རྩེ་མཁན་ཚོ་ལ་བཀའ་འདྲི་ཞུས་པའི་སྐབས་ལ། ད་ཁོང་ཚོའི་གི་དཀའ་ངལ་གཙོ་བོ་གཅིག་དེ་ད་ལྟ་རྩེད་ཐང་འདི་ཆགས་བསྡད་ཀྱི་འདུག། ད་རྩེད་ཐང་འདིའི་ཐོག་ལ་ད་ཡར་རྒྱས་བཏང་ཡག་གི་ཅིག་ལམ་ཁ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། ད་ལྟ་བ་རྒྱ་གར་གྱི་སྨར་ཁམས་ཐང་ཅེས་ཡོད་རོ། དེ་ང་ཚོས་ཅིག་གཡར་ཐུབ་པ་ཡིན་ན་ཡང་། འདི་ན་ནིང་2022ང་གཞིས་ཆགས་མང་ཅིག་སྐོར་ར་རྒྱག་ཡག་གི་གོ་སྐབས་ཅིག་རག་ཡོད་རེད། གོ་སྐབས་རག་དུས་ས་གནས་འགོ་འཛིན་གཙོས་པའི་ང་ཚོ་གི་གྲོས་བྱེད་དུས། གཞིས་ཆགས་ཁག་གི་མི་མང་མང་ཆེ་གི་ད་རྒྱུན་ལས་དེ་ལས་ད་ཚོ་འགན་འཁྱེར་མཁན་དེ་ཚོ་གི་འཆར་གཞི་དེ་ཚོ་མང་ཆེ་ར་བ་སྐོར་ཡ་ད་མི་མང་བསྡད་ས་ག་ཅིག་འདྲ་རེད་དོ། དེ་འདྲ་མ་བྱེད་ད་ང་ཚོ་གི་ཐང་སྟེང་ང་ཚོ་གི་ཡར་རྒྱས་བཏང་དེ་ཐང་སྟེང་གཙོ་བོ་དེ་football ground་ཆགས་བསྡད་ཡོད་ར། འདི་དང་པོ་ཡར་རྒྱས་བཏང་ཐུབ་པ་ཡིན་ན་མ་འོངས་པ་ནི་སྤུ་གུ་དེ་ཚོ་གི་བདག་པོ་རྒྱབ་འགྲོ་ཡ་ནི་སི་ཊེ་ཇི་བསྡད་ས་ད་དེ་ཚོ་ཡིན་ན་དེ་འདི་སེ་ཀེན་ཌ་རི་ཆགས་འགྲོ་གི་ར། ནི་ཡིན་ནའི་ད་ད་ལྟ་ང་ཚོ་གི་གནས་སྟངས་ཅིག་ཡོད་ར། དང་པོ་2021ནས་འདི་ལག་བསྟར་བསྟར་ཚར་བའི་རྒྱལ་ཡུམ་ཆེན་མོ་ང་ཚོ་གི་འགོ་ཁྲིད་ཐག་གཅོད་ས་གནས་གཅིག་ལ་བྱས་པའི་དུས་ཚོད་ཅིག་ཡོད་ར། འདི་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དང་ས་གནས་ཀྱི་མཉམ་དུ་ངོས་ནས་ཡོད་ར། ཕན་ཌི་རེ་ཛི་བྱས་པ་ཡིན་ན་འདི་100%འགྲོ་ཞོར་ར་ཐང་སྟེང་སྒང་ལ་འགྲོ་སོང་བཏང་ཐུབ་ན་ལ་ནི་ངས་ཐང་སྟེང་ཡར་རྒྱས་བཏང་ཡག་གི་གནས་སྟངས་དེ་བྱེད་ཐུབ་ཀྱི་རེད་ལ་འདི་གཅིག་ཞུ་ཡིན། གཉིས་པ་དེ་ལ་ད་དམག་མི་ཐང་སྟེང་ལ་འདི་གཅིག་རྒྱལ་ཡུམ་ཆེན་མོ་ང་ཚོ་རྡ་རམ་ས་ལ་ཚོགས་པའི་དུས་ཚོད་དེ་ལ་ཞུ་ཡ་དེ། དེ་ང་ཚོ་གི་ཉི་མ་གཅིག་གཉིས་ཊོར་ན་མེན་ཊི་ཡིན་ན་ཁོ་རང་ཚོ་གི་གཡར་ཐུབ་ཀྱི་འདུག་ཨ། ཉི་མ་11་12་ཟིན་དུས་ཡོང་དུས་ཁོ་རང་ཚོ་གི་ཕ་གི་ལས་ཀ་མང་པོ་བྱེད་རེད་དེ། ཁོ་རང་ཚོའི་ཊོར་ན་མེན་ཊི་ཡོད་རེད། ཁོ་རང་ཚོ་ཊེ་ནིང་བྱེད་དགོས་རེད། ཞོགས་ཀས་རྟག་པར་བྱེད་དུས་དེ་གཡར་ཐུབ་ཀྱི་མི་འདུག་ཨ། ཡིན་ནའི་ད་ལྟ་ང་ཚོ་འགོ་བཙུགས་ས་དེ་རྒྱལ་ཡུམ་ཆེན་མོ་དེ་ད་TCV་ནས་ང་ཚོ་གི་འགོ་བཙུགས་གནང་དུས། དེ་ནང་ལོགས་ལ་པླེ་ཡར་མང་ཆེ་གི་ད་ཐང་སྟེང་གི་ཉི་མ་རྩིས་ཤིག་ཡར་བ་ད་ལྟ་ཡར་རྒྱས་ཞུ་འགྲོ་2019ལ་ནི་ཐང་སྟེང་ཡར་རྒྱས་ཞུ་དང་ན་ལི་བཟོས་བསྡད་ས་ཚང་མ་བཟོས་བྱེད་དུས། ད་མི་ལྟད་མོ་ལྟ་མཁན་ཡིན་ནའི་བྲོ་བ་ཆེ་ཤོས་དེ་TCV་རེད་ཤག་རྩེད་མོ་རྩེ་མཁན་ལ་ཡིན་ནའི་ལོ་མང་པོ་ཅིག་ཁོང་ཚོ་སྐྱག་ངན་འགྲོ་བྱས་ནས་ཐང་སྟེང་ག་བབས་ལས་TCV་ཐང་སྟེང་ག་བབས་ལས་དེ་ཚང་མ་སེམས་པ་ནང་ལོགས་ལ་ཚོར་བ་མི་འདྲ་བ་ཞིག་འདུག་ལ་འདི་ཁོང་ཚོའི་བསམ་ཚུལ་རེད་དེ་པླེ་ཡར་ངོས་ནས། ད་འདི་བཟོ་ཡ་ང་ཚོ་གི་འཆར་གཞི་མེད་པ་ལབ་ན་མ་རེད། འཆར་གཞི་ཡོད་དེ་ནས་འདི་ལམ་ཁ་འཁྱེར་སྡོད་དུས་ང་ཚོ་གི་འགྱུར་བ་ཞུ་བཏང་ཐུབ་མ་རེད། སྤུ་གུ་ཚོ་ཡང་ཨེ་ཐི་ལེ་ཊིག་སི་ཚང་མ་བྱེད་དགོས་རེད། དེའི་དཀའ་ངལ་ཤུགས་ཆེ་པོ་ཞིག་གཏོང་གི་འདུག། 2000ལོ་ལ་ཡང་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་རྐང་རྩེད་སྤོ་ལོ་དེ་ང་ཚོ་ཌེན་མག་རྩེ་ཚར་ནས་འཇར་མ་ནི་ལ་ཕྱིན་རྗེས་ཧྥ་རའི་བུག་ལ་རྩེ་བའི་སྐབས་ལ་ཡ། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་སྐར་མ་30་35་རྩེ་དགོས་ཟེར་འདྲ་ལབ་ཡིན། ལབ་ནས་ཏག་ཏག་རེད། ཏག་ཏག་རེད། སྐར་མ་30་35་རྩེ་བའི་སྒང་ལ་འདི་འདྲ་བྱས་ནས་ཧྥི་ཧྥ་གི་འདི་འདྲའི་ལས་བྱེད་རེད་ཟེར་གཅིག་སླེབས་སོང་། ཁྱོད་ཚོ་འདི་འདྲ་བྱེད་ཆོག་གི་མ་རེད་ཟེར། ཁྱོད་ཚོ་ཨིན་ཊར་ནེ་ཤ་ནལ་གེམ་ཡིན་ལབ་རེད། འདི་སྐར་མ་45མ་གཏོགས་མ་རྩེ་ན་འགྲིག་གི་མ་རེད་ཟེར། ད་དེ་མི་སུ་ཞིག་སྐད་བཏང་རྒྱུ་མ་རེད་ད། ཁོ་འདི་འདྲས་ལབ་ག་སླེབས་སོང་། ང་ཧང་སངས་སོང་། དེ་མིའི་བརྒྱུད་རིམ་གྱི་སྒྲིག་འཛུགས་ཞུ་རོགས། འདི་ཡིན་དུས་ང་ཚོ་ཕྱིས་སུ་དེ་ང་GSM་འདི་གི་ཡ་གི་ཐང་སྟེང་འདི་ལ་ཡ་བསམ་བློ་ཞིག་བཏང་ཡོང་དུས་ཨ་ཙི་ད་འདི་ད་ག་རེ་བྱས་ནས་ང་ཚོ་ག་རེ་ཟེར་ན་ཁོ་ཚད་ལོངས་ཀྱི་ཡོད་མ་རེད་བ། ཡིན་ནའི་འདི་ལ་ཡ་ད་ང་ཚོ་མ་སོང་ནས་ཞུ་ཞུ་ཏག་ཏག་ད་བྱས་ཡོད་ཚང་མ་བྱས་ཚར་རེད། མར་རྒྱང་ས་རྒྱང་ཚར་བ་རེད། མར་དོན་དོན་མར་ཕྱིན་པ་ཡིན་ན་འཛིན་གྲྭ་འཐོར་འགྲོ་གི་རེད། ཡར་འགྲོ་ཡིན་ན་ཧོལ་འཐོར་འགྲོ་རེད། ཧོལ་བརྒྱབ་པའི་སྒང་ལ་ང་ཚོ་སྐད་བརྒྱབ་པ་རེད། ད་འདི་ཁྱོན་ནས་ཡར་འགྲོ་ས་ཡོད་མ་རེད། མར་འགྲོ་ས་ཡོད་མ་རེད། ཕར་འགྲོ་ས་ཡོད་མ་རེད། ཇེ་པན་ཧོ་མེར་ཚུར་ཡོད་རེད། འདི་ཁྱིམ་ཚང་200ཚང་ཚང་འཐོར་འགྲོ་རེད། ཡ་གི་ལ་ རྒྱ་ཆེ་རུ་བཏང་ཡས་ཡོད་མ་རེད། འདི་བཏང་ཡས་མེད་ན་ཡ་གིར་བྱེད་ཡག་པོ་རེ་ལྷག་བསྡད་ཡོད་མ་རེད་བསམ་གྱི་འདུག་ང་ཚོས་ཐབས་ཤེས་མ་བྱེད་མ་རེད། ངས་དྲན་གསོ་གི་འདུག་རྡ་ཤོད་ལ་རྩེས་ཡོད་རེད་ཡོད་མ་རེད་བ། གེམ་28དེ་འདྲ་འཁེལ་བའི་སྐབས་ལ་རྡ་ཤོད་ལ་རྩེས་ཡོད་རེད། འདི་གཅིག་པོ་མ་རེད། ང་ཚོས་མ་གིའི་ཨ་ད་ཀང་ར་ཨ་ད་ཐང་འདི་དེ་ཨ་ད་སྔོན་མ་ཡར་རྒྱས་མ་བཏང་དུས་ང་ཚོ་མ་གིར་རྩེ་གི་ཡོད་རེད། འདི་འདྲའི་མ་གི་ལ་ཐབས་ཤེས་དེ་འདྲ་བྱས་ཡོད་རེད། ད་ད་ལྟའི་ཆ་ལ་ཡ་ངའི་བསམ་པ་ལ་ཡང་བསྐྱར་ཅིག་དངུལ་གྱི་དངུལ་འབབ་ཀྱི་ཐོག་ནས་འགྲོ་སོང་བཏང་དགོས་ཡིན་ནའི་རེད། ག་འདྲས་བྱེད་དགོས་ཡིན་ནའི་མ་གི་ཐང་འདི་འདི་སྒང་ལ་རྩེ་ཐུབ་པའི་ཐབས་ཤེས་ཞུ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ཕྱི་ལོགས་ནས་ཡར་མི་ཡོང་མཁན་ལས་ཅིག་ཁོ་ཚོ་རྩ་ནས་ཊི་ཀེ་ཊི་འདྲ་ཞིག་བཏོན་ནས་ཡོང་གི་ཡིན་ནའི་ཡོང་བདེ་པོ་ཡོད་རེད། ཕུ་སུ་ཁ་ནང་བཞིན་ག་ས་ག་ནས་འཛུལ་འཛུལ་བཟོ་འདྲ་འབྱོར་བ་དེ་འདྲས་གས་ཡོད་མ་རེད། ཁོ་སྟབས་བདེ་པོ་རེད། ཨ་ནི་རྩེད་འགྲན་པ་ཡིན་ནའི་མི་དགུ་དགུ་མིན་པ་11་11རྩེ་བ་ཡིན་ན་རུ་ཁག་16ཡིན་ན་མི་32ཆགས་སོང་། མི་32སྤུ་གུ་32དོན་དུ་རྩེ་གོ་སྐབས་ཐེ་བ་རག་རེད་བ། འདི་འདྲས་ཀྱི་བསམ་བློའི་ནང་ལ་བཏང་བྱས་ཐབས་ཤེས་ཞུ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་གཅིག་དེ་དུས་ཚོད་འདིར་བཤད་སྒྲུབ་འདི། ད་དེ་དཀའ་ངལ་ཤུགས་ཆེ་ཤོས་དེ་ང་ཚོ་རྡ་རམ་ས་ལ་ལ་ཚོགས་དུས་ཆགས་བསྡད་ཡོད་རེད་བ། སློབ་ཕྲུག་གི་གུང་སེང་དང་བསྟུན་བྱས་རྩེ་དགོས་ཀྱི་ཡོད་རེད་བ། བཤད་སྒྲུབ་འདི་ཊའིཊ་ཞེ་པོ་འདུག་ཟེར་ཡོད་རེད་བ། ཡིན་ན་ཡང་ཨ་རི་ནང་དེ་བ་ཡིན་ན་ཉི་མ་གཅིག་ལ་ཐེངས་པ་གསུམ་དེ་འདྲ་རྩེ་གི་ཡོད་ས་རེད། མཚམས་མཚམས་ཡིན་གྱི། རེད་རེད། ཨ་རི་ནང་ལ་གཟའ་པ་སངས་སྤེན་པ་ཉི་མ་ནི་ལོང་ཝིག་ཨེན་ཌི་གཟའ་ཟླ་བ་གུང་སེང་ད་དེ་མང་ཆེ་འགྲོ་མེ་མོ་རི་ཡལ་དང་ལེ་བོར་ཌེ་ཉི་མ་དེ་མ་གཏོགས་འཁེལ་གྱི་ཡོད་མ་རེད། གཅིག་ནི་ཕྱི་ཟླ་5པའི་ནང་འཁེལ་གྱི་ཡོད་རེད། གཅིག་ནི་ཕྱི་ཟླ་9པའི་ནང་འཁེལ་གྱི་ཡོད་རེད། ཨ་ནི་ཁོང་ཚོའི་འཁྲུངས་སྐར་དེ་རེད། དེ་གས་གསུམ་ལ་ཡ་གོ་སྐབས་མ་རག་ན་ཕལ་ཆེར་ཚར་བ་འདྲ་བོ་ཅིག་རེད། དེའི་ནང་ལ་ཡ་ད་རུ་ཁག་ག་ཚོད་སླེབས་ཡིན་ན་རུ་ཁག་མང་པོ་ཞོགས་ཀ་སྔ་པོ་ནས་འགོ་བཙུགས་ཨེ་འདྲ་བྱེད་ཀྱི་ཡོད་རེད། ད་ཨ་ནི་གཅིག་ནི་ཐོན་སྐྱེད་ཀྱི་ཐོག་ནས་ཐང་འདི་གསུམ་བཞི་ཡོད་རེད་བ། དེ་གའི་ནང་ཡོད་དུས་ཙམ་པ་ང་ཚོ་ལིག་གེམ་དེ་གའི་རྩེ་གི་འདུག་ད་དེ་ཚོ་ང་ཚོ་ཕ་གི་ལ་ཡ་ཐོན་སྐྱེད་དེ་གའི་ཡོད་ཙང་མང་ཆེ་འགྲིག་ཐུབ་པའི་རེ་བྱོས་རེད། ད་སི་ཀིམ་གོ་ཝར་ནར་ཀབ་འགྲོ་ཡིན་ནའི་ད་ཀབ་རྩ་ཆེན་པོ་རེད་བ། སྐད་གྲགས་ཆེན་པོ་བྱས་ཚང་མ་ནོག་ཨའུཊ་རེད་ར། ཕར་ཕེབས་ཤོར་བ་དང་ལོལ་རེད། ད་ང་ཚོ་འདི་ལས་ན་ང་ཚོ་ལིག་མེད་ཚང་མ་རྩེ་གོ་སྐབས་རག་འགྲོ་ར། ད་ད་ལྟ་ངའི་དྲི་བ་གཅིག་དེ་ད་ལྟ་མི་དེ་ཁ་གྲངས་དེ་ཡིན། ང་ཚོ་དེ་ལ་ད་ད་ལྟ་9 བའི་རྩེ་གོ་ར་བ། དེ་གི་ཡང་དཔེར་ན་ང་ཚོ་དེ་འདྲའི་རྩེ་བསྡད་པ་ཡིན་ན་ཡང་ཧོབ་ཏུ་མེད་ལ་ང་ཚོ་གཅིག་རྒྱལ་ཡོངས་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དང་ཕྱི་རྒྱལ་དེ་བ་ལ་འགྲན་བསྡུར་བྱེད་པའི་སྐབས་ལ་ཡང་དཀའ་ངལ་རོ་ཞིག་འཕྲད་ཀྱི་མེད་ན་བསམ་བསམ་དེ་དྲན་ཡོང་གི་འདུག་དཀའ་ངལ་འཕྲད་ཀྱི་མི་འདུག་ལབ་ན་ད་རྫུན་བཤད་འགྲོ་ར། དཀའ་ངལ་ད་འཕྲད་ཀྱི་རེད། ཡིན་ནའི་ཐབས་ཤེས་མེད་པ་གང་ཡང་མ་རེད་བསམ་གྱི་འདུག་ར། ང་ཚོ་གི་གོ་སྒྲིག་དེ་ལ་བྱས་རྡ་རམ་ས་ལ་དུ་གོ་སྒྲིག་བྱས་པའི་དུས་ཚོད་དེ་ལ་དེ་རྗེས་ལ་ང་ཚོ་གི་ནེ་ཤ་ནལ་ཊིམ་ང་ཚོ་གི་སེ་ལེག་བྱས་ཚར་བ་ཡིན་ན་ང་ཚོ་གི་དེ་ཕྱི་རྒྱལ་ཆེད་དུ་ང་ཚོ་སྦྱོང་བརྡར་བྱས་ཏེ་ང་ཚོ་གི་མི་11་11རྩེ་གི་ཐང་སྟེང་སྒང་ལ་སྦྱོང་བརྡར་བྱས་གནང་དགོས་ར། ད་ང་ཚོ་སྦྱོང་བརྡར་ཡང་ད་ག་རང་ཐང་སྟེང་སྒང་ལ་བྱས་པ་ཡིན་ན་ཨ་ནི་བརྡབ་གསིག་དངོས་ད་ཤུགས་ཆེ་ཡ་འགྲིག་གི་ར། ད་ང་ཚོ་བར་སྐབས་ལོ་གཉིས་གསུམ་ཅིག་གི་ནང་ལོགས་ལ་ང་རང་ཚོ་རྩེད་མོའི་གི་གནས་བབ་ཐོག་ལ་འགྱུར་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ད་མངོན་གསལ་དོད་ཤོས་གཅིག་དེ་ད་ད་རེས་ཀྱི་རྩེད་འགྲན་འདིའི་ནང་ལོགས་ལ་བཀའ་མོལ་བྱུང་བསྡད་དེ་རྩེད་མོ་རྩེ་མཁན་ཕྱི་ལོགས་ཀྱི་གཞིས་ཆགས་ཁག་ནས་ད་ཡང་རུ་ཁག་ནས་པླེ་ཡར་ཉོ་གི་འདུག་ཟེར་ཡ་ཡོད་རེད་བ། དེ་ད་འདིའི་ཐོག་ལ་ཁ་སང་དགོངས་ཚུལ་མ་འདྲ་གཉིས་འདྲ་ཅིག་བྱུང་སོང་། ཁ་ཅིག་གིས་ད་འདི་ང་རང་ཚོའི་འགྱུར་བ་བཟང་ཕྱོགས་ཀྱི་འགྱུར་བ་ཅིག་ལ་ལྟ་མཁན་འདུག་ཡང་ཁ་ཅིག་གིས་འདི་འདྲས་བྱས་པ་ཡིན་ན་ཡང་འགྲན་བསྡུར་གྱི་རྣམ་པ་འདི་ཤུགས་ཆེན་པོ་བྱས་བྱས་ནས་ཡང་མ་འོངས་པ་ལ་འཁྲུག་རྩོད་དང་འདི་འདྲས་ཀྱི་དོགས་པ་བྱས་བསྡད་མཁན་ཡོང་གི་འདུག་འདིའི་ཐོག་ལ་རིན་ཆེན་ལགས་དགོངས་ཚུལ་འདྲ་ག་རེ་ཡོད། འདི་ལ་ལྟ་སྟངས་གཉིས་ཡོད་རེད་ར། ལྟ་སྟངས་བཟང་ཤོས་དེ་ག་རེ་ལབ་ན། འདི་ང་ཚོ་བོད་པའི་བཙན་བྱོལ་ནང་གི་རྐང་རྩེད་སྤོ་ལོ་དེ་གནས་སྟངས་ཤིག་ཡོད་ར། འདི་ཡར་རྒྱས་འགྲོ་བའི་རྣམ་པ་ཞིག་རེད། ད་ཨེ་འདྲ་རྐྱང་བྱས་བསྡད་ན། ཀོ་མར་ཤལ་ཤུགས་ཆེན་པོ་ཆགས་ན་འདི་ང་ཚོ་གི་སྒྲིག་གཞི་བཟོ་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་ར། ཨ་ནི་ཡར་རྒྱས་རྣམ་པ་འདི་ངས་ག་རེ་ཞུ་དགོས་ལབ་ན། ད་རྐང་རྩེད་སྤོ་ལོ་གི་བརྒྱུད་བྱས། ད་ད་ལྟ་ཊེན་སི་ཤན་འགྲོ་ཅིག་ད་ཅེན་ཇེས་དེ་ད་མི་ཚེའི་མདུན་ལམ་བཟོ་ཡ་གི་ལམ་ཁ་འགྲོ་ཅིག་གནས་སྟངས་ད་ག་ལེ་ག་ལེ་ཡར་རྒྱས་འགྲོ་ཡ་གི་རྣམ་པ་འགྲོ་ཞིག་འདི་མཐོང་སླེབས་ཀྱི་འདུག་ཡོད་ར། དེ་ནས་མེད་པ་བཟོ་ལབ་ན་མི་ཡར་རྒྱས་འགྲོ་ཡ་གི་གནས་སྟངས་འདི་ལ་ང་ཚོ་གི་ལམ་ཁ་བཀག་ན་འདི་ཏག་ཏག་འགྲིག་གི་མ་རེད་བ། འདི་ཤུགས་ཆེ་དྲགས་ན་ཡང་འདི་ཕྲུ་གུ་གི་གཞིས་ཆགས་ཁོ་རང་གི་ལ་གོ་སྐབས་མ་རག་ན་འདི་ཡང་གནས་སྟངས་འདི་ང་ཚོ་གི་ཅིག་ལྟ་དགོས། ད་འདི་ང་ཚོ་གི་ད་ལྟ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ད་གོ་སྒྲིག་བྱས་བྱས་ད་ད་ལྟ་ཅེན་ཇི་ཤུགས་ཆེན་པོ་ག་ལེ་ག་ལེ་ད་སླེབས་བསྡད་ཡོད་ར། འདི་ད་ལྟ་གི་གནས་སྟངས་འདི་འདིར་སླེབས་དུས་ད་ང་ཚོ་གི་འདི་གཞི་བཟུང་ང་ཚོ་གི་སྒྲིག་འཛུགས་ཅིག་བཟོ་གི་རེད་བསམ་གི་འདུག་ཁྱེད་ལ་འདི་གང་དགོངས་ཚུལ། ངའི་བསམ་པ་ལ་འདི་བསམ་གི་འདུག་འདི་གནས་ཚུལ་དཔེ་ཡག་པོ་རེད་བསམ་གི་འདུག་བརྒྱུད་རིམ་འདི་ང་ཚོ་ལ་དམིགས་བསལ་གང་ཡང་མ་རེད། རྒྱ་ནག་ནང་ལ་ཆ་བཞག་ན་སུ་པར་ལིག་ནང་ལ་ཡ་སི་པེ་ནིཤ་རྩེད་མཁན་ག་ཚོད་སྐད་བཏང་འདུག་རྒྱ་གར་རྒྱལ་ཡོངས་ཁོ་རའི་ནང་ལ་ག་ཚོད་རེད། ཨ་ཧྥི་རི་ཀ་ནས་ག་ཚོད་རྩེད་མཁན་ཡོང་གི་རེད། སྔ་མོ་ནས་ཁོ་ཚོ་ག་རེ་བཤད་དགོས་ལབ་ཡིན་ན། འདི་འདྲས་མ་བྱས་པ་ཡིན་ན་ས་གནས་སོ་སོའི་ནང་ལ་རྩེད་བསྡད་མཁན་ཁོ་རང་རྩེད་བསྡད་པ་ཡིན་ན་ཨ་ནི་ཡར་རྒྱས་ཀྱི་རྣམ་པ་ཆགས་ཀྱི་མི་འདུག་ས་གནས་མང་པོ་ལ་ཁོ་ཚོ་སྒྲིག་འཛུགས་ཡོད་རེད། རྩེད་མཁན་བཞི། རྩེད་མཁན་གསུམ། འདི་གཞན་དག་འདི་གའི་ཚང་མ་ས་གནས་འདི་ནས་དགོས་ཀྱི་འདུག་མི་འདི་གའི་རྩེད་མཁན་བཞི་འདི་གའི་ཁོ་ཚོ་ཕྱི་ལོགས་ནས་ཡག་པོ་ཡོད་ཙང་གཞན་དག་འདི་གའི་ཤུལ་མ་ཐུག་གི་ཁོ་ཚོའི་གི་རྩེད་སྟངས་འདི་གའི་གོམས་གཤིས་འདི་ཡར་ཕྱིན་བྱས་ཨ་ནི་རྩེད་མོའི་གི་རྩེད་འགྲན་འདི་འགྲན་བསྡུར་ཡག་པོ་ཆགས་ཀྱི་འདུག་ཡར་ཡར་ཡར་ཕྱིན་བྱས་འདི་རུ་ཁག་གཅིག་ལ་ཉོ་ཆོག་གི་རེད། རུ་ཁག་གཅིག་ལ་ཉོ་ཆོག་གི་མ་རེད་ཟེར་གྱི་མ་རེད་བ། སུ་ཉོ་གི་ཡིན་ན་ཉོས། ཡིན་ནའི་འདི་ང་ཚོ་སྒྲིག་འཛུགས་བཟོ་དགོས་རེད། སྒྲིག་འཛུགས་འདི་ནང་ལ་ཡ་གསུམ་ཡིན་ནའི་རེད། བཞི་ཡིན་ནའི་རེད། ཉོ་ཐུབ་པ་ཡིན་ན་འདི་རྩེད་འགྲན་པ་འདི་གས་ཡིན་ནའི་ཁོ་ཚོ་ག་ལ་གང་འཚམ་བྱས་ནས་ཁོ་ཚོའི་ལྟོ་གོས་ཀྱི་ཅིག་དགོས་རེད་བ། ང་ཚོ་དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་དང་པོ་རྐང་རྩེད་སྤོ་ལོ་ཁྲིད་འགྲོ་དུས་ཕ་མ་ཚོ་གིས་ངའི་སྤུ་གུ་དེ་ཚོ་རོབ་རྩེད་རྩེ་གར་ཁྲིད་འགྲོ་གི་ཡིན་པས་དེ་འདྲ་བྱས་བྱས་གསུང་གི་ཡོད་རེད་བ། ཕྱིས་སུ་ལོ་འདིའི་རྗེས་མ་དེ་ལ་ཌེན་མག་ལ་ཁྲིད་བྱས་སྤུ་གུ་དེ་གྱད་ལ་ཡང་ང་ཚོ་ཕ་གིའི་ཅིག་དང་པོ་ནས་ཕ་གིའི་སྐད་ཆ་བཤད་ཅིག་ཟེར་མཁན་དེ་གྱད་ལ་ཡང་དངུལ་གྱི་འབད་འབུངས་ཐོག་ནས་ག་ལ་གང་འཚམ་ཅིག་དགོས་རེད། དེ་ནས་དགོས་རེད་བྱས་བྱས་ཁོང་ཚོ་ཚུར་ལོག་ཡོང་དུས་ཨོ་དེ་ལ་ལྟ་སུ་ར་ཞིག་འདུག་ད་བྱས་བྱས་བཤད་ཀྱི་འདུག་བ་ཁོང་ཚོས། ཁོང་ཚོ་ལ་ལྟོ་གོས་དགོས་རེད་བ། དེ་ཡིན་དུས་ཙམ་པ། འདི་བརྒྱུད་རིམ་ཡག་པོ་ཞེ་པོ་རེད་བསམ་གྱི་འདུག་ང་ད་ག་རང་མཐོང་གི་འདུག་བརྒྱུད་རིམ་ཡག་པོ་རེད། ཡིན་ནའི་བརྒྱུད་རིམ་དེ་ལ་སྒྲིག་འཛུགས་དགོས་རེད། དེ་འདྲའི་བརྒྱུད་རིམ་ཅིག་ནང་ལ་མ་འགྲོ་བ་ཡིན་ན་ང་ཚོ་ཡར་རྒྱས་འགྲོ་གི་རེད་བསམ་གྱི་མི་འདུག་སྒྲིག་གཞི་དགོས་འདུག་གསུང་གི་ཡོད་རེད། ད་སྒྲིག་གཞི་དེ་རྐང་རྩེད་རིགས་ཚོགས་ཆུང་བཟོ་དགོས་ཀྱི་ཡོད་རེད་བ། ད་ལྟའི་ཆ་ལ་འཆར་གཞི་འདྲ་བོ་ཡོད་ན། ད་ལྟའི་ཆ་ལ་ང་ཚོ་ཁ་སང་ང་ཚོ་ཚོགས་འདུ་རབ་དང་རིམ་པ་མང་པོ་ཚོགས་ཡོད་རེད་ར། སྔོན་མ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་གའིཌ་ལའིན་སི་དང་པོ་མ་སླེབས་སྔོན་ལ་རྒྱལ་ཡུམ་ཆེན་མོ་འགོ་ཁྲིད་དེ་རྡ་རམ་ས་ལ་རང་ལ་ཚོགས་གནང་དགོས་ར། ལོ་མང་པོ་ཅིག་གི་རྡ་རམ་ས་ལ་རང་ལ་ཚོགས་སྡོད་དུས་ཨ་ནི་ད་གཞིས་ཆགས་ཁག་ནས་བསམ་ཚུལ་མང་པོ་ཞིག་ཕེབས་ཡོད་རེད། ད་དེ་རྡ་རམ་ས་ལ་བཞུགས་སྒར་རང་ལ་གྲ་སྒྲིག་བྱེད་མ་དགོས་ན་གཉིས་ཅིག་ཕར་ཕྱི་ལོགས་ལ་འགྲོ་ཡ་གི་གནས་སྟངས་ཆགས་པ་ན་ད་འདི་ཡར་རྒྱས་ད་སི་ཊེཇ་ཅིག་སླེབས་ར། ཨ་ནི་འདི་རྗེས་ལ་རྒན་ཀེ་སི་ལགས་སྐབས་སུ་ར་རྡ་རམ་ས་ལ་བཞུགས་སྒར་ལ་གཅིག་ཚོགས་ཡ་བྱས། གཉིས་དེ་མར་ཕྱི་ལོགས་ཚོགས་ཡ་གི་ཅིག་གནས་སྟངས་འདྲ་ཆགས་འདུག་ད་ད་ལྟ་ང་ཚོ་གི་གནས་སྟངས་ག་པར་སླེབས་ཤག་ལབ་ན། བཞུགས་སྒར་ལ་གཅིག་གོ་སྒྲིག་བྱེད་ཡ་བྱས། གཅིག་དེ་ལྷོ་ཕྱོགས་ལ་གོ་སྒྲིག་བྱེད་ཡ་བྱས། གཅིག་དེ་བྱང་ཕྱོགས་ལ་གོ་སྒྲིག་བྱེད་ཡ་བྱས། ཨ་ནི་ད་ལྟ་པི་ལེ་ཡར་གྱི་ཅིག་ན་ད་ལྟ་ཊ་རན་སི་ཤན་གྱི་ཅིག་གནས་སྟངས་བྱུང་ར། འདི་ཡང་ད་ང་ཚོ་ཡར་རྒྱས་སླེབས་ཚར་ར། དཀྱིལ་མ་འདི་སྐད་ཆ་ཅིག་སླེབས་ཀྱི་ཡོད་མ་རེད། ད་འདི་སྐད་ཆ་སླེབས་དུས་གནས་སྟངས་ཚང་མ་ང་ཚོ་མཐོང་དུས་ད་འདི་ཡང་ང་ཚོའི་གའིཌ་ལའིན་སི་ནང་ལོགས་ལ་ཡོད་ར། བླུགས་བཞག་པ་ཡིན་ན་མ་འོངས་པ་གཞིས་ཆགས་འདི་གི་འདི་ཉོས་བཞག་འདི་ཉོས་བཞག་ང་ཚོ་ལྷོ་ཕྱོགས་ལ་གྲ་སྒྲིག་བྱས་པ་ཡིན་ན་རེད། བྱང་ཕྱོགས་ལ་གྲ་སྒྲིག་བྱས་པ་ཡིན་ན་རེད། བཞུགས་སྒར་ལ་གྲ་སྒྲིག་བྱས་པ་ཡིན་ན་འདི་གཙང་མ་གཙང་རྐྱང་ཆགས་འགྲོ་གི་རེད། ད་ད་ཕྱིས་སུ་ད་ལྟ་རྒྱལ་ཡུམ་ཆེན་མོ་གོ་སྒྲིག་བྱེད་ཀྱི་ཡིན་ལབ་མཁན་དེ་སྔོན་མ་རྩིས་རྒྱག་པ་ད་ལྟ་མང་རུ་འགྲོ་ཡོད་ར། ད་འདི་ང་ཚོའི་གའིཌ་ལའིན་སི་བཟོ་ཡ་གི་དུས་ཚོད་སླེབས་ཚར་ཤག་ལབ་ཞུ་ཡ། སྔོན་མ་འོང་དུས་དེ་སེར་ཁ་བཏོན་ཡོད་མ་རེད། རྡ་རམ་ས་ལ་གཅིག་བྱས། དེ་དུས་ཕྱི་ལོགས་འཛུལ་ཡས་ཀྱི་རེ་བ་ཁོ་རང་བྱེད་ཀྱི་ཡོད་མ་རེད། དེ་འདྲའི་ཆ་རྐྱེན་དེ་འདྲ་མེད་ཙང་། ད་ད་ལྟའི་གནས་བབ་འདི་ག་སླེབས་ཡོང་དུས་ཙམ་པ་ཕྱི་ལོགས་ཟེར་དེ་ཕར་སེར་ཁ་བཏོན་བྱས་ཨ་ནི་ལྷོ་ཕྱོགས་དང་བྱང་ཕྱོགས། ཁྱེད་ལ་ད་ལྟ་དེ་ཚིག་དེ་ཏིས་གནད་འགག་འདྲ་བོ་ཆགས་འདུག་ཡང་གསལ་བོ་ཅིག་བཟོས་ཐུབ་ན། དཔེར་ན་དེ་སྔ་འགྱུར་བའི་ནང་ལོགས་ལ་རྡ་རམ་ས་ལ་ལ་གཅིག་ཚོགས། དེ་ནས་ཕྱི་ཕྱོགས་ལ་གཉིས་ཚོགས་ཀྱི་ཡིན་ཟེར་མ་གཏོགས་ལྷོ་ཕྱོགས་ལ་ཚོགས་ཀྱི་ཡིན་ཟེར་ཡོད་མ་རེད་བ། ཚིག་ནང་ལོགས། ད་ད་ལྟ་ང་ཚོ་གི་དཀའ་ངལ་གཅིག་དེ་བྱང་ཕྱོགས་ལ་ཚོགས་བསྡད་ཀྱི་འདུག་ལྷོ་ཕྱོགས་ལ་མི་འདུག་བྱས་བྱས་ནས་ད་དཀའ་ངལ་འདི་སླེབས་ཡོང་གི་འདུག་སྔོན་མ་རེ་བ་ཁོ་རང་བྱེད་ཀྱི་ཡོད་མ་རེད་བ། ཕྱི་ལོགས་ཚུགས་ཐུབ་པའི་གི་གནས་བབ་མང་པོ་མཐོང་གི་ཡོད་མ་རེད་བ། ད་ལོ་15-20ནང་ལ་ཡར་རྒྱས་ཞེ་པོ་ཕྱིན་པ་རེད་བ། ཡར་རྒྱས་འདི་ང་ཚོས་མ་མཐོང་ཅིག་ད་ས་གནས་ཞེ་པོ་ཅིག་ནང་ལ་ཡ་ཚུགས་ཡོང་གི་ཡོད་རེད་བ། འདི་གི་ད་ངས་ཟེར་ན་འདི་མ་གི་ང་ཚོའི་དཀར་པོ་ནག་པོའི་ནང་ལ་ཡ་གསལ་པོ་དགོས་རེད། ད་འདི་སྔོན་མ་ཡིན་ན་ང་ཚོ་ཕྱི་ལོགས་ཟེར་ཚིག་སྦྱོར་བ། ད་འདི་སེར་ཁ་བཏོན་བྱས་བྱང་ཕྱོགས་ལ་འདི་ན་བྱང་ཕྱོགས། ལྷོ་ཕྱོགས་ཡིན་ན་ལྷོ་ཕྱོགས་འདུག་སེ་ཡིན་ཟེར་ལབ་དགོས་རེད། འདུག་སེ་ལབ་བཞག་དུས་ད་ལྟའི་གི་དཀའ་ངལ་འདི་འཕྲད་ཡོད་མ་རེད་ཟེར། ག་རེ་ཟེར་ན་ལོ་རྗེས་མ་དེ་ལྷོ་ཕྱོགས་རེད། འདི་ཚར་བ་རེད། འདི་རྗེས་མ་དེ་བྱང་ཕྱོགས་རེད། ཚར་བ་རེད། འདི་ཕ་གི་ནང་ལ་གསལ་ཡོད་ན་ད་རེས་ཀྱི་དཀའ་ངལ་འདི་སེལ་ཡོད་མ། དཀའ་ངལ་འཕྲད་ཡོད་མ་རེད། བྱས་ཙང་འདི་ང་ཚོ་འདི་ནང་ལ་སེལ་དགོས་འདུག་ཞུ་དགོས་རེད། ལགས། འདི་སོང་དུས་ད་ད་རེས་རྒྱལ་ཡུམ་ཆེན་མོའི་གི་རྩེད་འགྲན་འདི་ནང་ལོགས་ལ་ལྷོ་ཕྱོགས་ནས་རུ་ཁག་བཅད་ཡོད་མ་རེད་བ། འདི་གནད་དོན་འདི་སྒང་ལ་ཐུག་གི་ཡོད་རེད་པས། ག་འདྲ་ཡིན་ན། ངའི་ལྟ་སྟངས་གཉིས་ཡོད་འདི་ལ་ཡོད་ར། ལྷོ་ཕྱོགས་ནས་རུ་ཁག་ད་ཕེབས་མ་སོང་ཨ། འདི་བློ་ཕམ་ཡོངས་རྫོགས་ཡོད་ར། ཡིན་ནའི་ལྷོ་ཕྱོགས་ཀྱི་རྩེད་མོ་རྩེ་མཁན་མང་པོ་ཞིག་ཕེབས་ཡོད་ར། ད་ང་ཚོ་གི་ལྟ་སྟངས་གཉིས་འདི་ནང་ལོགས་ལ་རྩེད་མོ་རྩེ་མཁན་དཀའ་ངལ་མེད་པ་ཅིག་གཙང་མ་གཙང་རྐྱང་ཞིག་མཐོང་སོང་ཨ། འགན་འཁྱེར་མཁན་དེ་ཚོ་གི་དཀའ་ངལ་ཡོད་པ་དེ་ང་ཚོ་གི་མཐོང་གི་དུས་ག་པར་ཐུག་ཤག་ལབ་ན་སྒྲིག་གཞི་སྒང་ལ་ཐུག་ཡོད་ར། ད་སྒྲིག་གཞི་དེ་ང་ཚོ་ད་རྒྱལ་ཡུམ་ཆེན་མོ་ཁ་ཚ་ཏ་རིག་11ལ་ཚར་བ་ར། མཐའ་མའི་ཉིན་མོ་ཏ་རིག་12ལ་ང་ཚོ་གི་ཡིག་ཚང་ཇོ་ཡིན་བྱས་ཚར་བ་དང་དེ་ཚང་མ་ང་ཚོ་གི་གྲོས་བྱེད་དགོས་པ་དེ་ཚང་མ་མ་བྱས། ཤོག་གུ་སྒང་ལ་ཕབ་པའི་ལས་ཀ་འགོ་ཚུགས་ཚར་བ་རེད། དེ་སྒྲིག་གཞི་གཙང་མ་ཡོད་པ་ཡིན་ན། རྩེད་མོ་རྩེ་མཁན་དཀའ་ངལ་དེ་མེད་པ་དེ་གཙང་མ་བྱས། འགན་འཁྱེར་མཁན་དཀའ་ངལ་དངོས་ཡོད་ག་རེ་ཡོད་པ་དེ་ང་ཚོ་གི་ཚོར་བྱས། ད་སྒྲིག་གཞི་སྒང་ལ་མར་ཕབ་པ་ཡིན་ན་མ་འོངས་པ་འགན་འཛིན་སུ་ཕེབས་པ་འགྲོ་ཞེ་ན། ད་ལོ་རྡ་རམ་ས་ལ་བྱས། རྗེས་མ་ལོ་ལྷོ་ཕྱོགས་བྱས། དེ་རྗེས་ལ་བྱང་ཕྱོགས། ནོར་ཐི་ཨིསི་གི་གནས་སྟངས་འདི་ང་ཚོ་གིས་ཞིབ་འཇུག་བྱེད་དུས། ཁ་ཤས་ལ་པར་མིཊ་དགོས་འདུག་བ། པར་མིཊ་གི་ཨིན་ནར་ལའིན་པར་མིཊ་དེ་ང་ཚོ་གིས་འདི་ད་ལྟ་རྩིས་སི་ཊར་ཊི་བྱས་ནས་བཞག་བཞག་པ་ཡ་བྱས། མ་འོངས་པ་ཡང་ནོར་ཐི་ཨིསི་ནས་ང་ཚོ་གོ་སྒྲིག་བྱེད་མཁན་ཡིན། རྒྱལ་ཡུམ་ཆེན་མོ་སྐབས་རྩ་ཆེན་པོ་རེད་ཟེར་ན། འདི་ཡིན་ན་ང་ཚོ་གིས་འདི་ཡང་འདི་ནང་ལ་སྒྲིག་གཞི་ནང་བླུགས་བཞག་པ་ཡིན་ན། གནས་སྟངས་ད་ལྟ་འདི་འཛུལ་ཞུགས་བྱས་བཞག་བྱས་མ་བཞག་ལས་གནས་སྟངས་དེ་ཅེས་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་སྒྲིག་གཞི་གཏན་འབེབས་བཟོ་ཡས་འདི་ནང་ལ་ད་ལྟ་གནས་ཚུལ་ག་རེ་བྱུང་བ་འདི་གའི་ཚང་མ་ལོ་ཅིག་བཟང་ཕྱོགས་ནས་བལྟས་བྱས་གཞོན་སྐྱེས་འདི་གའི་ཁོ་རང་ཚོ་གི་ཕ་གི་ནང་ཚོར་བ་མྱོང་ནས་གསུང་གི་ཡོད་རེད་བ། འདི་གའི་ང་ཚོ་བཟང་ཕྱོགས་ནས་བལྟས་བྱས་འདི་ནང་ནས་ག་རེ་ལེན་ཐུབ་ཀྱི་འདུག་ཅིག་བཟང་ཕྱོགས་ནས་བལྟས་བྱས་འདི་གའི་ང་ཚོ་ལ་ཡག་པོ་ཕན་ཐོགས་ཀྱི་རེད། འདི་ནང་ངས་ཕན་ཐོགས་ཡ་ཅིག་ཐབས་ཤེས་བྱས་བྱས་ཉན་གྱི་ཡིན་ན། འདི་ང་ཚོ་མི་གཞན་དག་ཅིག་དང་ཅིག་ཅིག་མཉམ་དུ་ག་རྩོད་ལེན་བྱེད་ཀྱི་ཡོད་མ་རེད། འདི་ང་རང་ཚང་མ་བོད་པའི་སྤྱི་ཚོགས་རེད་བ། དུས་ཚོད་གཅིག་གི་སྐབས་ལ་ང་ཚོ་ངུ་ས་ལ་ངུ་རེད། བགད་ས་རེད་བགད་བྱས། ང་ཚོ་ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ ད་ལྟ་བར་དུ་སླེབས་རེད་བ། ལོ་20་རྩ་གྲངས་ནང་ལ། ང་ཚོ་ད་ལྟ་རྦད་དེ་རྩེད་འགྲན་འབབ་འཕང་ཉོ་ཡས་དང་ཐོབ་འདི་འདྲའི་གི་ཆ་རྐྱེན་ནང་སླེབས་བསྡད་ཡོད་རེད་དེ། རྦད་རུ་ཁག་རེ་ལ་ཉི་མ་ལ་སྒོར་མོ་8000་8000་འདི་འདྲའི་ལྟོ་དོད་སྤྲད་ཐུབ་ཡས། རེ་ཧྥ་རི་འདི་འདྲའི་ལེན་ཐུབ་ཡས་འདི་འདྲའི་གི་ཆ་རྐྱེན་སླེབས་བསྡད་ཡོད་རེད་བ། འདི་ང་ཚོ་སྤོབས་པ་རེད་བ། འདི་ང་ཚོ་བཟང་ཕྱོགས་ནས་གཟིགས་བྱས་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ག་འདྲ་བྱས་བྱས་ང་ཚོ་ཡར་རྒྱས་བཏང་ཐུབ་ས་རེད། མ་ཉུང་བའི་ལོའི་ནང་ལ་ཡང་ང་ཚོའི་གི་རྩེད་འགྲན་པ་འདི་འདྲས་གཅིག་ཡུ་རོབ་ཀྱི་སྡིངས་ཆ་ཆེན་པོ་ཅིག་ནང་ལ་སླེབས་ཐུབ་པའི་འདི་འདྲས་ཀྱི་བསམ་བློ་བཏང་པ་ཡིན་ན། ད་ལྟ་ང་ཚོའི་གི་འདིའི་བསམ་བློ་བཏང་ཡ་དེ་ཚང་མ་ཆུང་ཆུང་ཆགས་འགྲོ་རེད་བ། ལྷོ་ཕྱོགས་ཅིག་དེ་རྐང་ད་ལྟ་གོ་སྒྲིག་བྱེད་ཕྱོགས་དང་འབྲེལ་བ་ཆགས་ཀྱི་ཡོད་རེད། རྐང་ད་རེས་མཉམ་ཞུགས་མ་བྱས་ཏེ་ཡང་མ་གི་ལ་ཁོ་རང་ཚོ་རུ་ཁག་ས་མིག་ཏག་ཏག་ཅིག་མ་བསྡད་ནི་ན། སྔོན་མ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གི་རྒྱལ་ཡུམ་ཆེན་མོ་གོ་སྒྲིག་དང་པོ་འགོ་བཙུགས་རོ། ཐོག་མར་འགོ་བཙུགས་དུས་རྡ་རམ་ས་ལ་ནས་མ་གཏོགས་ཊིམ་ཕྱི་ལོགས་ནས་ཆེད་ཕེབས་ཀྱི་ཡོད་མ་རེད། ཕྱིས་སུ་ཨ་ནི་ཕྱི་ལོགས་ནས་ད་མཉམ་ཞུགས་གནང་གི་ཡིན་ལབ་ཡ་ཅིག་ཡོད་ར། འདི་སྐད་ཆ་ཞིག་སླེབས་ཡོད་རེད། 2014-15་བར་དུ་རུ་ཁག་27་28་ཟེར་འདི་ཕེབས་ཀྱི་གནས་སྟངས་བྱུང་ཡོད་རེད། 2015-16་དེ་བ་ཅིག་ལ་ནི་བོད་རྒྱལ་ཡོངས་རྩེད་ཚོགས་པའི་དེ་དུས་འགན་འཛིན་ལྷན་ཚོགས་དེ་ཡོངས་རྫོགས་ཀྱིས་གྲོས་བྱས་བྱས་ནི་ད་མང་དྲགས་པ་ཡིན་ན་ད་ལྟ་བསྡད་ཀྱི་མི་འདུག་རུ་ཁག་28་ཟེར་འདི་ཕེབས་པ་ཡིན་ན་ཨ་ནི་ད་དུས་ཚོད་ཅིག་དཀའ་ངལ་རེད་བ། རྡ་རམ་ས་ལ་གོ་སྒྲིག་བྱེད་དུས་འདི་ཡོད་དུས་གོ་སྒྲིག་བྱས་ལ་དཀའ་ངལ། རྩེ་བའི་དུས་ཚོད་འདི་ལ་ཨ་ནི་པི་ལེ་ཡར་ནང་ལོགས་ལ་གོ་སྐབས་ད་ཉུང་དྲགས་ཤག་ཐག་རིང་པོ་ནས་ཕེབས་ཀྱི་ཡོད་ལ། འདི་དཀའ་ངལ་མང་པོ་ཞིག་མཐོང་དུས་བོད་རྒྱལ་ཡོངས་རྩེད་ཚོགས་པ་གི་རུ་ཁག་16་སྒང་ལ་བབས། ད་ད་ལྟའི་ཆ་ལ་ང་ཚོ་རུ་ཁག་16་འདིའི་སྒང་ལ་ད་འགྱུར་བ་བཏང་ཡས་ཀྱི་གནས་སྟངས་ཅིག་སླེབས་བསྡད་ཤག་ར། ད་ལྟ་གཞིས་ཆགས་ཁ་ཤས་ཕེབས་ཐུབ་མ་ཐུབ་ལབ་ཡ་དེ་ང་ཚོ་རུ་ཁག་ཉུང་དྲགས་ཤག་ལ་དཀའ་ངལ་དེ། ད་འདི་ང་ཚོ་གི་ད་ལྟ་ཐབས་ལམ་ཅིག་ང་ཚོ་གི་གྲོས་མང་པོ་ཅིག་བྱས་ནས་རྡ་རམ་ས་ལ་རྩེ་བའི་རྩེད་གཞི་དུས་ཚོད་འདི་ལ་ང་ཚོ་གི་རུ་ཁག་16་མ་གཏོགས་གོ་སྒྲིག་བྱེད་ཐུབ་ཡ་མེད་པའི་གནས་སྟངས་ཤིག་ཡོད་རེད། ཡིན་ནའི་ང་ཚོ་གི་ད་ཕྱིར་ལ་ད་བྱང་ཕྱོགས་གཅིག་བྱས་ལྷོ་ཕྱོགས་དེ་གཉིས་འཚོ་བའི་དུས་ཚོད་འདི་ལ་ང་ཚོ་ལ་དུས་ཚོད་དཀའ་ངལ་ཡོད་མ་རེད་བ། དུས་ཚོད་དཀའ་ངལ་མེད་དུས་རུ་ཁག་16་འདི་ག་ལ་ཚད་གཞི་མ་བདེ་བ་བྱས། ང་ཚོ་ལྷོ་ཕྱོགས་བ་ཕྱིན་པ་ཡིན་ན་བྱང་ཕྱོགས་ནས་ག་ཚོད་ཕེབས་པ་ཡིན་ན་མ་བདེ་ཡ་གང་ཡང་མི་འདུག་ཟེར། བྱང་ཕྱོགས་ལ་རྩེ་བའི་སྐབས་སུ་ལ་ལྔ་དྲུག་དེ་ཚོ་གི་ག་ཚོད་ཕེབས་པ་ཡིན་ན་དེ་ང་ཚོ་ཨོ་པན་བཞག་ཡ་གི་ད་ལྟ་སྒྲིག་གཞི་ད་ལྟ་བཟོས་དང་བཟོ་བཞིན་པ་ག་ལ་དེ་ད་ལྟ་རོབ་ཅིག་ངས་ད་ལྟ་ཁྱོད་རང་ཞུས་ན་བསམས། གོ་ཡ་ལ་ཕལ་ཆེར་རྣམ་པ་ཚོ་ད་ལྟ་མར་ལྷོ་ཕྱོགས་ལ་ཅིག་ཕེབས་ཀྱི་ཡོད་ས་རེད། ད་ད་ལྟ་ཅིག་ཕར་གནད་དོན་དེ་ཚོ་ཞི་འགྲིག་ཡོང་ཡ་ཆེད་དུ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དེ་ད་བཙན་བྱོལ་ནང་གི་ཅིག་རྩེད་མོ་གོ་སྒྲིག་བྱེད་མཁན་པ་ལ་འགྲོ་ཆགས་བསྡད་ཡོད་ར། ད་འདི་དཀའ་ངལ་འདི་ད་ལྟ་ང་ཚོ་གི་བཤད་ཡ་དེ་ཚང་མ་ང་ཚོ་ཚོར། ང་ཚོ་གི་ཡིག་ཐོག་ལ་མར་ཕབ། ཁོ་རང་ཚོ་དཀའ་ངལ་དེ་ད་ད་ག་རང་གཉིས་ལ་ཐུག་བསྡད་འདུག་གཙོ་བོ་དེ། གསུམ་པ་དེ་པི་ལེ་ཡར་གྱི་རྩིས་གཞི་དེ་མེད་པ་བྱས་ར། གཅིག་གོ་སྒྲིག་བྱས་བྱས་གཅིག་ཁོང་ཚོ་རུ་ཁག་ཉུང་དྲགས་ཤག་ལ་དེ་དཀའ་ངལ་གཉིས་ཀ་དེ་ད་ལྟ་ང་ཚོ་ཨིན་ཊར་བིའུ་བརྒྱུད་ནས་ད་རོབ་ཙམ་འགྲོ་བྱོས་ར། དེ་སེལ་ཐུབ་ན་ནི་བོད་ཀྱི་བཙན་བྱོལ་ནང་ལ་ད་ང་ཚོ་གི་ཚང་མ་ད་མ་འགྲིག་ཡ་གང་ཡང་མི་འདུག་བསམ་གྱི་འདུག་ཅིག་ཁ་སང་དེ་ཡང་ད་དེ་གཞོན་སྐྱེས་དེ་ཚོའི་མི་སྙིང་རྗེ་གསུང་གི་འདུག་ཨང་། ཅིག་ང་ཚོ་ཕ་གཅིག་གི་ཨི་གོ་ཕར་བཞག་གཅིག་ཨི་གོ་ཕར་བཞག་ཟེར་བ་བདེན་པ་རེད་བསམ་གྱི་འདུག་གཅིག་ཟེར་དུས་ཙམ་པ་ག་རེ་ཟེར་ན་ད་ཅི་ངས་ཞུས་པ་ནང་བཞིན་རེད། བོད་པ་གཅིག་གིས་བོད་པ་སྤྱི་ཚོགས་ཀྱི་ནང་བཀའ་མོལ་གནང་དགོས་རེད་བ། ཨ་ནི་ག་རེ་ཐག་གཅོད་བྱེད་ཀྱི་ཡོད་པ་ཡིན་ནའི་ཕར་ཕྱོགས་དེ་ལ་ཡ་སྤྱི་ཡོངས་ཐོག་ནས་གཟིགས་ཐུབ་པ་བྱས་རེད་བ། ས་གནས་སོ་སོའི་ནང་ལ་མི་གཅིག་གཉིས་དེ་འདྲའི་ད་གང་བྱུང་མང་བྱུང་དེ་འདྲའི་བཀའ་མོལ་ནང་ལ་ཡ་ལྷུང་བསྡད་པ་ཡིན་ན་ང་ཚོ་འདི་ལས་གལ་ཆེ་ཤོས་རེད་བ་ང་ཚོ། ཨ་ནི་རྐང་འདྲ་པོ་དེ་ད་ཅི་སྔོན་ལ་ཡ་དེ་རིང་བརྒྱུད་རིམ་འདིའི་ཐོག་ནས་ཁ་སང་དེ་གཞོན་སྐྱེས་དེ་གའི་རྣམ་པ་ཚོས་གསུངས། ཁྱེད་རང་གི་འདྲ་འདྲ་པོ་ཁོང་ཚོ་འདི་མཉམ་དུ་ལ་ཡ་བཀའ་མོལ་རིགས་ཀྱི་གསུང་བཤད་དེ་སྔོན་མ་2000་རེ་གཅིག་ནང་ལ་ཡང་འདི་འདྲས་ཅིག་གནང་སོང་། དེ་དུས་ཡང་ད་བསྟན་འཛིན་བསམ་གྲུབ་ལགས་དང་རྒན་རི་ཐང་ལགས་དང་ཁོང་ཚོ་ཕེབས་ཤག་ཁོང་ཚོ་བཀའ་མོལ་གསུངས་སོང་། དེ་དུས་འཛུལ་ནས་བསམ་བྱུང་། འདི་ནང་ལ་དངོས་གནས་འདི་གའི་སྐད་ཆ་ཉན་པ་ཡིན་ན་ལམ་སྟོན་དཔེ་མང་པོ་འདུག་འདི་གའི་རྗེས་མ་རྒྱལ་ཡུམ་ཆེན་མོ་བསྩལ་བའི་སྐབས་ལ་འདི་གའི་སེམས་པའི་ནང་ལ་ཤར་བ་ག་རེ་ཟེར་ན་ང་ཚོ་ལ་འདི་མ་གཏོགས་གོ་སྐབས་མི་འདུག་ཨ། ཡང་ན་ང་ཚོ་དངོས་སུ་ཕ་གིའི་རྒྱལ་ཡུམ་ཆེན་པོ་བསྩལ་ཚར་བའི་རྗེས་ལ་ཡ་ཟུར་དུ་ཝོག་ཤོབ་ཅིག་ཚུགས་བྱས་བསམ་ཚུལ་བསྡུ་རུབ་བྱས་བྱ་འོ་དོ། ཞེས་ཁོང་ཚོའི་གི་གནས་ཚུལ་འདི་ཤར་རྒྱག་སྤྱི་ཚོགས་དྲ་རྒྱའི་ནང་ནས་མ་གཏོགས་གོ་མ་ཐུབ་ན་དེ་སེམས་པ་སྐྱོ་བོ་རེད་བ། དེ་དེ་དུས་ཁོང་ཚོ་བསྡུ་རུབ་བྱེད་ཐུབ་ཡིན་ན་ད་ལྟ་གོ་གི་རེད་བ། ད་ད་ལྟ་བརྒྱུད་རིམ་འདིའི་ཐོག་ནས་གོ་ཡོང་དུས་ཙམ་པ་ལ་ཡ་ཡག་པོ་ག་རེ་བྱུང་ཟེར་ན་ང་ཚོ་འདི་གའི་ཌི་ལའིན་སི་ཅིག་བཟོ་གི་ཡིན་ཟེར་བྱས་རྗེས་ལ་གི་ཕེབས་ཏེ་ད་ཞེ་པོ་སྐུ་ལས་སྐྱོན་གྱི་ཡོད་རེད། འདི་ནང་ལ་ང་ཚོ་ཚོགས་འདུ་རབ་དང་རིམ་པ་ཚོགས་བྱས་མི་སུ་བརྗེ་པོ་ཐེབས་ཡིན་ནའི་གའི་ཌི་ལའིན་དེ་རང་འཇགས་བསྡད་ཐུབ་པའི་ཅིག་དེའི་རྣམ་པའི་ཐོག་ནས་ཁོང་ཁ་གྲག་ཐུབ་པའི་ཅིག་དེ་འདྲའི་ང་ཚོས་འབད་བརྩོན་ཞུ་གི་ཡོད། དེ་ནས་ངེད་ཀྱིས་རིན་ཆེན་ལགས་ལ་འདི་གཅིག་བཀའ་འདྲི་ཞུ། ད་ང་ཚོ་འདི་སྔོན་ལོ་ལ་རྩེད་འགྲན་སྐབས་ལ་ཤིམ་ལ་དང་དོན་གྲུབ་གླིང་གི་མཐའ་མའི་གི་འགྲན་བསྡུར་འདི་དང་འབྲེལ་བྱས་ནས་རྣམ་པ་ཚོ་རྩེད་རིགས་ཚོགས་ཆུང་ནས་ཤིམ་ལ་ལ་ཐག་གཅོད་ཅིག་གནང་ཡོད་རེད། ད་སྤྱིར་བཏང་འདས་ཟིན་པའི་གི་གནས་ཚུལ་རེད། ད་ཡིན་པ་ཡིན་ནའི་ད་ལྟ་ལོ་ལྔ་བཀག་རེད་ཟེར་དེ་ཕལ་ཆེར་ཅིག་པི་ལེ་ཡར་ཅིག་ལ་བསམ་བློ་བཏང་ན་རེད། ད་མི་ཚེ་ད་རྩེད་མོ་རྩེ་ཡས་ཀྱི་ལོ་དར་མ་དེ་འཕྲོ་བརླག་འགྲོ་རྒྱུ་རོ་ཅིག་མ་རེད། ར། ང་ཚོ་བློ་ཕམ་དཔེ་ད་འདི་ཐག་གཅོད་བྱེད་ཡ་བྱོས་ར། ང་ཚོ་ཨིན་ཌི་བི་ཇུ་ཨལ་གི་ཐག་གཅོད་དེ་གལ་མ་རེད། འདི་ང་ཚོ་གི་སྒྲིག་འཛུགས་ཀྱི་ཆ་ནས་ང་ཚོ་གི་ད་འུ་ཐུག་ནས་ལོ་ལྔ་གི་སྔོན་མ་རྒྱལ་ཡུམ་ཆེན་མོའི་འགོ་ཁྲིད་བྱེད་དུས་ གནས་སྟངས་རྒྱབ་འགྲེལ་བྱས་པ་གནད་དོན་མང་པོ་ཤུགས་ཆེན་པོ་ཞིག་བྱུང་ཡོད་ར། འདི་དུས་ང་ཚོ་གི་སྒྲིག་གཞི་འདི་སླེབས་ཡོད་མ་རེད། ད་ད་ལྟ་གི་གནས་སྟངས་ཆགས་ཡོད་ར། གནས་སྟངས་འདི་ང་ཚོ་སྒེར་གཅིག་གིས་ཐག་གཅོད་བྱེད་མཁན་གང་ཡང་མ་རེད། དེ་ལ་ང་ཚོས་ཚོགས་འདུ་རབ་དང་རིམ་པ་མང་པོ་ཚོགས། ལོ་5་བཏང་འདུག་ར། ང་ཚོ་ཡིན་ནའི་ལོ་5་བཏང་བྱས་དེ་འགྱུར་བ་འགྲོ་ཡ་མེད་པ་དེ་རྩ་བ་ཉིད་མ་རེད། ང་ཚོ་གི་དང་པོ་དེ་ལ་ཀོན་ཌི་ཤན་ག་རེ་རེད། ཁྱེད་རང་ཚོ་གི་དགོངས་དག་ལབ་པ་ཡིན་ན་ང་ཚོ་ལོ་5་དེ་མར་ཉུང་རུ་བཏང་གི་ཡིན་ཟེར་དེ་གཙང་མ་གཙང་རྐྱང་བཤད་ཡོད་རེད། དེ་མ་ཟད་ཁོ་རང་ཚོ་གི་ས་གནས་ཁག་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡར་ཡིག་ཚང་ལ་ཡར་བཅར། བཅར་བྱས་ཁོ་རང་ཚོ་གི་ཨེབ་ལི་ཀེ་ཤན་རྒྱབ་རྒྱབ། ཁོ་རང་ཚོ་གི་ཤིམ་ལ་གི་རྩེད་འགྲན་གྱི་ཚབ་ཁོ་རང་ཚོ་དགོངས་དག་ལ་ཞུས་ཡོད་ར། དེ་ང་ཚོ་གི་ཁོ་རང་ཚོ་གི་ད་ལྟ་མི་12་13་ཡར་ཡིག་ཚང་ལ་ཕེབས་རྒྱུ་དེ་རང་ལ་ཆེ་མཐོང་བྱས་བྱས་ང་ཚོ་ཨེག་ཛི་ཀུ་ཊིབ་ཚོགས་འདུ་ཡང་བསྐྱར་ཅིག་ཚོགས་བྱས། ད་ང་ཚོ་གི་དངོས་ཀྱི་ཀོན་ཌི་ཤན་དང་པོ་ག་རེ། ཤིམ་ལ་པི་ལེ་ཡར་དང་མེ་ནེཇ་མེན་ཊི་ཚང་མ་གི་དགོངས་དག་ཡི་གེ་མི་མང་ལ་དགོས་ཡོད་ཟེར་ར། སྐབས་འདི་རྩ་ཆེན་པོ་དཔེ་རེད་ཟེར་ར། ཁོ་རང་ཚོ་མི་མང་ཕེབས་ཡོད་དུས་ང་ཚོ་ཡི་ཡང་བསྐྱར་གསལ་བསྒྲགས་དེ་ས་གནས་འགོ་འཛིན་བརྒྱུད་ནས་མར་ག་རེ་བཏང་ལབ་ན། ཊིམ་གྱི་རྩིས་གཞི་དེ་ཀོ་ཆི་མེ་ནེ་ཇར་ཀེབ་ཊེན་དེ་བྱས། ཨིན་ཌི་བི་ཇུ་ཨལ་གྱི་དགོངས་དག་ཞུ་བ་ཡིན་ན། ང་ཚོ་ཨེབ་ལི་ཀེ་ཤན་སླེབས་ན་དེ་ལ་ཨིན་ཌི་བི་ཇུ་ཨལ་སྒང་ལ་ང་ཚོ་བསམ་བློ་བཏང་གི་ཡིན་ཟེར་ལབ་ནས། ད་ཊོ་ཊལ་ཉི་མ་50་ལྷག་ཅིག་དུས་ཚོད་རག་ཡོད། ཟླ་བ་གཅིག་དང་པོ་ཅིག་ཉིན་དེ་བྱས་ཉི་མ་15་ཕྱིན་ཡོད་ར། ད་ལྟ་ཡང་ང་ཚོ་ལ་ད་ཡི་གེ་གང་ཡང་རག་ཡོད་མ་རེད། དགོངས་དག་མ་ལབ་པ་ནི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་སང་རང་ISL་ནང་ལོགས་ལ་སྦེང་ལོར་དང་ཀེ་ར་ལ་ཡིན་བསམ་སོང་བསམ་པ། ཁ་སང་རང་རེད། ཟླ་བ་གཉིས་ཕྱིན་ཡོད་རེད། ཝོག་ཨའུཊ་བྱས་ཡོད་རེད། All India Football Federation་གི་ཉེས་པ་ག་རེ་བཏང་ཡོད་རེད། ཉི་མ་10་ནང་ལོགས་ལ་དགོངས་དག་ལབ་དགོས་ཡོད་མི་མང་ལ། དང་པོ་འདི་ལ་ཀ་རོར་4་ཉེས་པ་བཏང་ཡོད་རེད། ཀ་རོར་4་དེ་གལ་སྲིད་ཉི་མ་10་ནང་དགོངས་དག་མ་ལབ་ན་ཀ་རོར་4་དེ་ཀ་རོར་6་ལ་ཆགས་འགྲོ་གི་རེད། ཀོ་ཆི་ལ་འབུམ་10་ཉེས་པ་བཏང་ཡོད་རེད། མེ་ཆི་10་བེན་བྱས་ཡོད་རེད། ཁོ་རང་ཚོ་གི་པོ་ཡིན་ཊི་སིས་ཊམ་ཅིག་ཡོད་ར། དེ་ནང་པོ་ཡིན་ཊི་12་རེ་ཅིག་མར་འཐེན་ཡོད་ར། ད་ལྟ་ང་ཚོ་ལོ་5་དེ་ནམ་བར་དེ་མང་པོ་མཐོང་གི་ཡོད་ར། ང་ཚོ་གི་number of matches་ལ་བསྒྱུར་བ་ནས་འདྲ་བོ་འདྲ་བོ་ཅིག་ཆགས་འགྲོ་གི་རེད་ཡོད་ར། ཡིན་ནའི་ཁོང་ཚོས་དགོངས་དག་ཞུ་བ་ཡིན་ན། ང་ཚོ་སྒེར་ལ་ང་ལ་དགོངས་དག་ཞུས་ལབ་ཡོད་མ་རེད་བ། དེ་ང་ཚོ་སྒྲིག་འཛུགས་བྱས་ནས་སྐབས་དེ་ང་ཚོ་མཐོང་ཞིག་ཡོད་དུས་རྩ་ཆེན་པོ་ཆགས་བསྡད་ཡོད་ར། དེ་ལ་དགོངས་དག་མ་ལབ་པ་ཡིན་ན། མ་འོངས་པ་གཞིས་ཆགས་གཞན་པ་དེ་ཚོ་གི་གཅིག་པ་གཅིག་རྐྱང་ཕུཊ་བོལ་གྱི་རྩེད་སྟངས་དེ་ང་ཚོ་ཅེས་དང་ཞིག་ཡོད་ཡོད་མ་རེད་བ། ཡང་ན་ད་ཁྱོད་དང་ང་རྩེ་གི་ཡོད་པ་ཡིན་ན་རེ་ཧྥ་རི་རྒྱལ་ལ་ཡིན་པ་ཤེས་ར། ཡང་ན་ཁྱོད་རང་གི་ནོར་འཁྲུལ་བྱས་ན་ངས་གོལ་བླུག་གི་རེད། ངས་ཀྱི་ནོར་འཁྲུལ་བྱས་ན་ཁྱོད་རང་གོལ་བླུག་གི་རེད། ཡང་ན་རེ་ཧྥ་རི་གི། དེ་གསུམ་མ་གཏོགས་གོ་ཆུ་བཏང་ས་ཡོད་མ་རེད། སྒྲིག་གཞི་འདི་ག་རེ་རེ་ཧྥ་རི་ཐག་ག་རེ་ཆོད་པ་དེ་ཨོན་གྷ་རའུན་ཌི་ཐག་ཆོད་གི་དེ་དང་བརྩི་དགོས་རེད་མ་གཏོགས་མ་འོངས་པ་ངེད་ཀྱིས་འགྱུར་བ་ཞིག་བཏང་ག་བྱས་ད་དེ་རྙོག་དྲ་དཔེ་ཆེན་པོ་ཆགས་འགྲོ་གི་རེད། དགོངས་དག་གསུང་དུས་གོ་སྐབས་ཡོད་གསུང་དུས་གལ་སྲིད་ད་ལྟ་ཡིན་པ་ཡིན་ན་འདི་གོ་སྐབས་དེ་ཡོད་རེད་བ། ད་ད་ལྟ་གི་རྩིས་གཞི་དེ་ལོ་གཅིག་ལྷག་ཕྱིན་ཚར་རེད་བ། ཤིམ་ལ་གི་རྩིས་གཞི་ཞུ་ར། ང་ཚོ་གི་ནད་པ་རྦད་དེ་འདོད་པ་ཡོད་དེ་འདྲ་ཁྱད་མ། 2021་ལ་ཨང་ཀི་དང་པོ་བྱ་དགའ་ཁོ་ཚོ་ཐོབ་པ་རེད། བེསི་གོལ་ཀི་པར་སྤྲད་ངེས་སྤྲད་ནས་ཟེར་རེད་བ། 2022་ལ་ཁོ་ཚོ་ལ་ནི་ཁོ་རང་ཚོ་གི་ཝོག་ཨའུཊ་བྱས་དང་སི་པོར་ཊི་མེན་ཤིབ་ལབ་ན་ག་རེ། དངོས་གནས་སི་པོར་ཊི་མེན་ཤིབ་ལབ་པ་ན་འགྲེལ་བཤད་དེ་རེ་ཧྥ་རི་ནོར་སོང་ར། ཁོང་ཚོ་གི་འགྲེལ་བཤད་ཡིན་ནའི་ང་ཚོ་རྒྱལ་ཡུམ་ཆེན་མོ་སྐབས་རྩ་ཆེན་པོ་དེ་ང་ཚོས་མཐོང་སྤྲད་ནས་ང་ཚོ་བརྩི་གི་ཡིན་ཟེར་ལབ་ན་བརྩི་གི་ལོག་ར། དེ་འགྲོ་སྟངས་ལྟ་ཚུལ་གཉིས་ཡོད་ར། ལགས་སོ་རྒན་ལགས། ད་དེ་ནས་ངས་འདི་གཅིག་རྒན་ལགས་འདི་སྒང་ལ་དགོངས་ཚུལ་ཡོད། མེད་མེད་མེད། ང་འདི་སྒང་ལ་བསམ་ཚུལ་ཆེ་མེད། ད་མི་འཛིན་སྐྱོང་ངོས་ནས་རེད་བ། ཨ་ནི་ཡིན་ནའི་ད་ལྟ་འདི་ཡོད་རེད་པས་ཟེར། འདི་གསུངས་བཞག་ན་ད་འདི་འགྲིག་རེད། གསུངས་བཞག་ན་ཡག་པོ་ཡོད་རེད་བསམ་འདུག་གལ་སྲིད་འདི་ཡིན་ན་རེད་བ། ཨ་ནི་ཁོ་གཙང་མ་རེད་བ། ཨ་ནི་ད་ཅི་ངས་སྔོན་ལ་ཞུས་ད་ཅི་ད་ག་རང་བབ་པོ་འདུག་བ། ཚོགས་པ་གཅིག་དང་སྤྱི་ཚོགས་གཅིག་ཁ་ཁ་སུ་གཅིག་ཁ་ཡི་མ་རེད་བ། ཨ་ནི་དེ་འདྲས་འདི་ང་ཚོ་ག་ཚོད་སྤྱི་ཚོགས་ནང་ལ་བརྡབ་གསིག་མྱོང་ཡོད་ན་ཡག་པོ་ཡོད་རེད་བསམ་འདུག་ད་ལྟ་རྒན་ལགས་ཞུས་ནང་བཞིན་རེད། ད་ལྟ་བཏང་འགྲིག་གི་རེད་མ་རེད་ལབ་ནས་ངས་ད་ལྟ་ཐག་གཅོད་བྱས་པ་ད་ལྟ་བསྡད་ཀྱི་ཡོད་མ་རེད། དང་པོ་རེད་བ། གཉིས་པ་དེ་ང་རང་གི་སྒེར་ད་ལྟ་པི་ལེ་ཡར་ཁ་ཤས་ཐུག་ཡོད་རེད་བ། དེ་ཡིན་གཅིག་མིན་གཅིག་ཨིན་ཕོར་མེ་ཤིན་ཁྱོད་རང་ཚོ་གོ་མེད་པ་ན་མ་དངོས་གནས་སྟངས་རེད། ཨེབ་ལི་ཀེ་ཤན་ཞིག་བྲིས་ཤོག་སོང་། ང་ཚོ་འདི་ཁྱོད་རང་ཚོ་གི་གོ་སྐབས་སྤྲོད་ཀྱི་འདུག་ཧ་གོ་མ་སོང་ར། ང་ཚོ་དགོངས་དག་ཞུ་ཡས་ཡིན་ལབ་ན་ཨེབ་ལི་ཀེ་ཤན་བཏང་ཤོག་ལབ་འདི་ངས་དངོས་གནས་སྟངས་ཁོ་རང་ཚོ་ལ་ཞུས། ད་ལྟ་ཡང་མ་ལན་ད་ང་ཚོ་གི་རེ་བ་ག་འདྲ་བྱ་དགོས་འདི་ངས་ད་ལྟ་ཏག་ཏག་བཤད་ཐུབ་ས་མ་རེད། ད་དེ་ནས་ངས་འདི་གཅིག་བཀའ་འདྲི་ཞུ། ད་ལྟ་རེ་ཧྥ་རི་དང་འབྲེལ་བ་ཡོད་ཐོག་ནས། ད་དཔེར་ན་ད་ལྟ་ང་ཚོ་ད་བར་སྐབས་ནས་བྱས་བྱས་ནས་ད་ལོ་ག་ལ་གང་འཚམ་འགྲོ་གི་ཡོད་རེད། ཊི་བེཊ་ཊི་ཝི་བརྒྱུད་ནས་ཚང་མ་ལའིབ་བཏང་བསྡད་ཀྱི་ཡོད་རེད་བ། ད་ཡིན་པ་ཡིན་ནའི་རེ་ཧྥ་རི་གི་ཐག་གཅོད་ནང་ལོགས་ལ་ནོར་འཁྲུལ་མེད་པ་དེ་འདྲས་ཁྱོན་ནས་མ་རེད་བ། ད་དཔེར་ན་ང་ཚོ་ད་ལྟའི་གི་རྩེད་འགྲན་འདི་ནང་ལོགས་ལ་ཁ་ཤས་ཅིག་ཕལ་ཆེར་གསལ་པོ་འདྲ་བོ་བྱུང་སོང་བ། དེ་འདྲས་ཀྱི་ཐོག་ནས་ཡང་མ་འོངས་པ་ལ་ང་ཚོ་རི་པི་ལེ་དེ་བྱེད་ཡ་ཡོད་སྐྱོ་འགྲོ་ཞིག་བཟོས་ན། ཡང་མིན་ན་རྩེད་འགྲན་རེ་རེ་ལ་གོ་སྐབས་གཅིག་གཅིག་སྤྲད་པ་ཡིན་ན་རེ་ཧྥ་རི་གི་ཐག་གཅོད་དེ་འདོད་པ་མ་ཁེངས་ནས་ཅེ་ལེན་ཇི་བྱས་ཡོད་སྐྱོ་ཅིག་འདི་སྒང་ལ་ང་ཚོ་གྲོས་མང་པོ་སྤེལ་བྱས་ཊི་བེཊ་ཊི་ཝི་བྱས་ཕན་ཚུན་ལ་ཡོད་རེད་ཡོད་ར། ང་ཚོ་གྲོས་བྱས་འདི་མཐུན་འགྱུར་ང་ཚོ་ལ་སླེབས་ཡ་ལ་ཀེམ་ར་ཡོད་ར། ང་ཚོ་ཨིན་ཊར་ནེ་ཤ་ནལ་པི་ལེ་ཊི་ཕོམ་ལ་VAR་ཡོད་ར། འདི་བྱས་པ་ད་རྒྱ་གར་ལ་ད་ལྟ་ཧའི་ཨེསི་པི་ལེ་ཊི་ཕོམ་དེ་I-League་དང་ISL་ཆགས་པ་དེ་ལས་མཐུན་འགྱུར་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ངས་ག་ཅིག་ཞུ་ལབ་ན། མི་གཅིག་གིས་རི་པི་ལེ་བཏང་གི་འགྲོ་ན་ཨེང་གལ་ཚང་མ་ནས་དགོས་ར། ཨེང་གལ་ང་ཚོ་གི་ད་ལྟ་འདི་ལའིབ་ ད་མི་ལྟད་མོ་ལྟ་མཁན་རྡ་རམ་ས་ལ་ལ་ད་ད་ལོ་ང་ཚོ་ཚོགས་རོ་བ། ད་ག་དངོས་སུ་ཕེབས་མ་ཐུབ། ཨ་ནི་ང་ཚོ་ལའིབ་ལྟ་མཁན་འགྲོ་མཁན་དེ་ཆེད་དུ་ང་ཚོ་གི་ལའིབ་སྟོན་དགོས་ར། སི་ཊི་རི་མིང་བྱས་བྱས། རེ་ཕ་རི་ཌི་སི་ཤན་ཆེད་དུ་ང་ཚོ་རྩ་བ་ཉིད་ནས་བཙུགས་ཡོད་མ། དེ་བཙུགས་པ་ཡིན་ན། དེ་ལྟ་ཡ་ཡིན་ན་ཨེང་གལ་མི་རེ་རེ་ལ་ཀེམ་ར་དྲུག་དྲུག་དྲུག་ཨེཊ་ལིསཊ་མི་བཞི་ཡོད་ན་ཀེམ་ར་24་སྐོར་ཡོད་ར། དེ་ང་ཚོ་བྱ་ཐུབ་པེ་ཤ་ཡོད་དེ་ཡོད་མ་རེད། དེ་རྒྱ་གར་ལ་སླེབས་ཡོད་མ་རེད། པེ་ཤ་ཡོད། རྒྱ་གར་ལ་མི་པེ་ཤ་ཡོད་ར་བ། དེ་གི་ང་ཚོ་གི་ཨི་ཀུའིབ་མེན་ཊི་ག་ཅིག་སི་པོར་ཊི་ག་ཅིག་ཀེམ་ར་ཡོད་ར། གཅིག་ལ་འབུམ་90་རེད། ད་ད་ལྟ་ང་ཚོ་སི་པོར་ཊི་ཀེམ་ར་ད་མ་རེད་བ། རི་པི་ལེ་དེ་ཚོ་ལྟ་བ་21་མི་ལི་ཡོན་ཌོ་ལར་འགྲོ་ཞིག་རེད་ཤག་ར། ད་ལྟ་TNSL་ད་པེ་ཤ་ཡོད་མ་རེད། རྩེད་རིགས་ཚོགས་ཆུང་གི་དཔལ་འབྱོར་གྱི་གནས་བབ་དང་འབྲེལ་བའི་ཐོག་ནས་བཀའ་འདྲི་གཅིག་ཞུས་པ་ཡིན་ན། ད་ད་ལྟ་ཁ་སང་དབུ་འབྱེད་ཀྱི་མཛད་སྒོ་ཡིན་ན་དེ་འདྲའི་གཅིག་ལ་རིན་ཆེན་ལགས་ཀྱིས་འདི་གཅིག་གསུངས་སོང་། ཕལ་ཆེར་ད་ལྟ་ང་ཚོ་སྔོན་མ་གི་ནེ་ཤ་ནལ་ཊིམ་གྱི་ཇར་སི་སྦྱིན་བདག་ད་དེ་ཚོས་ཀྱི་ང་ཚོ་ལ་ཡ་ད་དངུལ་ཕབ་སྤྲད་དགོས་ཡ་དེ་ཕལ་ཆེར་2019་ལྟེ་བ་ཅིག་ནས་ཆེ་བའི་གི་བཀའ་མོལ་ཅིག་གསུངས་སོང་། དེ་གསུངས་དུས་ད་ད་ལྟ་ང་ཚོ་སྦྱིན་བདག་གསར་བ་ཅིག་སླེབས་བསྡད་འདུག་དེ་ཚོ་ཡང་རྣམ་པ་ཚོས་ཀྱི་གདམ་སྟངས་འདྲ་བོ་དང་ཡང་དེ་སྤྲད་སྟངས་འདྲ་བོ་དེ་ག་འདྲས། ང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་འཛུལ་ཞུགས་དེ་2020་གི་སྤྱི་ཟླ་5་པ་ཀོ་བིད་ཀྱི་དུས་ཚོད་འདྲ་བོ་ཅིག་ལ་འཛུལ། ཀོ་པ་དེ་ང་ཚོ་ནེ་ཤ་ནལ་ཊིམ་ལ་སི་པོན་སར་དེ་2011་ནས་བྱས་གནང་ཤག་ར། 2018་བར་དུ་པེ་ཤ་སྤྲད་གནང་ཤག 19་ནས་ང་ཚོ་ལ་ད་ལྟ་བར་དུ་པེ་ཤ་ཅི་རག་ཡོད་མ་རེད། ང་ཚོའི་མིང་སྒང་ལ་ཁོ་རང་ཚོ་གི་དུག་ལོག་བཙོང་བྱས་པོ་རོ་ཕིཊ་10%་ཞིག་ར། དེ་ང་ཚོ་ལ་ཤེར་བྱེད་དགོས་རེད། ཡིན་ནའི་སི་པོན་སར་ཤིབ་ཕི་དེ་སྒོར་མོ་གཅིག་སྤྲད་གནང་དགོས་མ་རེད། ཀོ་པ་ནས་ང་ཚོ་ལོ་གཅིག་ལ་ཡུ་རོ་5000་རག་དགོས་ར། 2019། 20། 21། 22། ར། ལོ་བཞི་ཡུ་རོ་20000་རག་ཡོད་མ་རེད་ང་ཚོ་ལ། ཨ་ནི་ང་ཚོ་ཨིན་ཊར་ནེ་ཤ་ནལ་ཅེབ་ཊར་ང་ཚོ་སྒེར་ལ་མཉམ་དུ་ང་ཚོ་གྲོས་མང་པོ་བྱས་རེད། ང་ཚོ་རྒྱ་གར་ད་ལྟ་བོད་རྒྱལ་ཡོངས་རྩེད་ང་ཚོ་རྒྱུན་ལས་དེ་ཚོ་ང་ཚོ་གྲོས་མང་པོ་བྱས་རེད། ད་ང་ཚོ་སི་པོན་སར་ཤིབ་འཚོལ་དགོས་འདུག་ང་ཚོ་ལ་བོད་རྒྱལ་ཡོངས་རྩེད་ཚོགས་པ་གི་ད་ལྟ་གནས་སྟངས་འདི་ལ་ཉ་སྤྲད་ནས་ཁྱོད་ཚོ་ལ་ཉ་སྦྱིན་བདག་ཡོད་ད་ལབ་འདི་དཔེ་ཁག་པོ་རེད་ཡོད་ར། གཅིག་ཀྱང་ཁག་པོ། ད་ལྟ་གི་ང་ཚོ་རྒྱལ་ཡུམ་ཆེན་མོ་གི་ད་ལྟ་བེ་ནར་དེ་ཚོ་ཁག་ལྟ་བ་ན་ཚང་མ་ང་རང་སྒེར་གྱི་ངོ་ཤེས་པ་ད་ཚོང་གྲོགས་ར་ཚང་མ་སོ་སོ་རང་གི་ཕོན་དང་སྐུ་མཁྱེན་སྦྱིན་བདག་བྱེད་རོགས་བྱེད། སྐུ་མཁྱེན་སྦྱིན་བདག་བྱེད་རོགས་བྱེད་ལབ་མ་གཏོགས་མི་གཅིག་ཀྱང་ང་ད་ང་སྦྱིན་བདག་བྱེད་ཀྱི་ཡིན་ལབ་ཡ་ཅོ་ར་མི་གཅིག་ཀྱང་མེད། ད་ལྟ་གི་གནས་སྟངས་ཅོ་ར། ད་ཀོ་པ་གི་2019་ནས་ང་ཚོ་སྒོར་མོ་པེ་ཤ་སྤྲད་མ་ནི་དེ་ཏག་ཏག་དེ་མ་བསྡད་དགོས་ཤིག་ངས་མཐོང་སོང་། ང་ཚོ་MBS Sports Management་ལ་ང་ཚོ་ད་ཚོང་འབྲེལ་དང་ཚང་མ་བསླབ་དགོས་ར། ཨ་ནི་ང་ཚོ་ཨེགས་པི་ལོར་བྱེད་འགོ་ཚུགས། ཕྱིའི་ཁ་ནས་ད་སྦྱིན་བདག་སུ་རག་གི་ཡོད་མེད་ཡོད་ར། བོད་པ་ལ་དེ་སྐོར་ར་བརྒྱབ། ཁ་སང་ང་ཚོ་ཨ་རི་འགྲོ་དུས་ཀརྨ་ཡེ་ཤེས་ལགས་ཀྱིས་སྦྱིན་བདག་ཅིག་འཚོལ་ཡོད་རེད། ཡིན་ནའི་ང་ཚོ་terms and condition་ཏག་ཏག་བསྡད་མ་ཐུབ་དུས་ཁོ་རང་ཚོ་ཏག་ཏག་སླེབས་ཐུབ་ཡོད་མ་རེད་ཡོད་ར། ཨ་ནི་2022་ན་ནིང་རྒྱ་གར་གྱི་ཕུཊ་བོལ་ཅན་དུ་སི་པོན་སར་ཡོད་ར། 656 ཀམ་པ་ནི་ཡོད་ར། སི་པོར་ཊི་ཡོད་ར། ཁོ་རང་ངའི་ཨི་མེལ་ལྟ། དེ་ངའི་ཨི་མེལ་ཁྱོད་རང་ལ་ཤེར་ཆོག་ཨ་ནི་ཁོ་རང་ཚོ་གི་སྦྱིན་བདག་བྱེད་ཀྱི་མེད་སུ་ག་ལ་ཡོད་ར། ཡིན་ནའི་ཁྱོད་རང་ཚོ་ཇར་སི་དགོས་ཡོད་ན་ང་ཚོ་གི་བཟོ་རོགས་བྱེད་དགོས་ཡོད་ར། at manufacturing cost་ལ་ཡོད་ར། ཨ་ནི་འདི་ཡང་ཏག་ཏག་བསྡད་དགོས་མ་ར། ཌི་ཛའིན་ཡག་པོ་མེད་པ་ནི་པེ་ཤ་ཚང་མ་ཌེཌ་མ་ནི་ཆགས་འགྲོ་ར། དེ་ཡོད་མ་ར། ན་ནིང་ང་ཚོ་གི་CONIFA Women's World Cup་ང་ཚོ་གི་གོ་སྒྲིག་བྱེད་གནང་ཡོད་ར། གོ་སྒྲིག་བྱེད་དུས་CONIFA་གི་སི་པོན་སར་Shamoker ཀམ་པ་ནི་ཡོད་རེད། ཁོང་ཚོ་ང་ཚོ་འབྲེལ་བ་བྱེད་དུས་དངུལ་ཅིག་ཡོད་ར། ཡུ་རོ་ལོ་གཅིག་ལ་སྒོར་མོ་2500་ཁོང་ཚོ་གིས་སྤྲད་ཐུབ་ས་རེད་ཟེར་ར། ཡུ་རོ་སྔོན་མ་ང་ཚོ་ཀོ་པ་གི་ཡུ་རོ་5000་རག་དགོས་ར། ད་ལྟ་Shamoker་གིས་ཡུ་རོ་2500་མ་གཏོགས་སྤྲད་ཐུབ་ས་མ་རེད། ཡིན་ནའི་TNSA་གིས་Shamoker་ནས་ཡུ་རོ་5000་གི་ཅ་ལག་ཉོ་དགོས་ཡོད་ར། འདི་ལབ་ད་ཁོང་ཚོ་གི་ཡུ་རོ་5000་ང་ཚོ་ལ་སྤྲད་ཀྱི་ཡོད་པ་ཡིན་ནའི་ང་ཚོ་ཡིན་གཅིག་མིན་གཅིག་ཁོང་ཚོ་རང་ནས་ཡུ་རོ་5000་གི་འདི་གནས་སྟངས་ཤིག་སྒང་ལ་མཚམས་བཞག་བཞག་ད་ཡ་ཡ་ད་ད་རུང་ང་ཚོ་ཨེགས་པི་ལོར་བྱེད་བསྡད་ཡོད་ར། བློ་འདི་ལ་ད་ལྟ་77་སྦྱིན་བདག་ཡོད་ར། ཁོ་རང་ད་Snow Region Group་གི་སྦྱིན་བདག་ཀརྨ་ཀུན་བཟང་ལགས། ཁོ་རང་ཚོ་གཉིས་ད་ང་ཚོ་ལྡི་ལི་ཚོང་རྒྱབ་བསྡད་དུས་ཁོ་རང་ཚོ་བློ་འདི་ལ་ཁོ་རང་བཟོ་གྲྭ་ཡོད་རེད། ཁོ་རང་མཉམ་དུ་འབྲེལ་བ་བྱས་བྱས་དུས་ད་ང་ཚོ་དངོས་གནས་TNSA་ལ་དཀའ་ངལ་འདི་སི་པོན་སར་ཤིབ་མེད་པ་དཀའ་ངལ་དཔེ་ཤུགས་ཆེན་པོ་འདུག་ཨིན་ཇི་དེ་ཚོ་གིས་ང་ཚོ་བེད་སྤྱོད་བྱས་བྱས་ད་བེད་སྤྱོད་རང་ལབ་དགོས་རེད་བ། སི་པོན་སར་ཤིབ་པེ་ཤ་མ་སྤྲོད་དུས་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ར། དེ་ཁྱོད་རང་བཟོ་གྲྭ་ཡོད་རེད། ཀརྨ་ཀུན་བཟང་ཁྱོད་རང་ཚོ་གཉིས་སྐད་ཆ་བཤད་བྱས་གཡག་དྲིལ་ཕོམ་ཆ་ཚང་ཞོར་དེ་རེད། དེ་ང་ཚོ་TNSA་ང་ཚོ་རོགས་པ་དཔེ་དགོས་འདུག་ཟེར་ར། ད་ལྟ་བློ་འདི་ལ་ཁོ་རང་ལ་ཀམ་པ་ནི་ད་ལྟ་དུག་ལོག་བཟོ་གྲྭ་གསུམ་ཡོད་ར། ཁོ་རང་གི་བྷི་རེན་ཌི་77་བྱས་Colin Harris་བྱས་ནི་ཁོ་རང་བུད་མེད་ཀྱི་བདེ་ཆེན་ཀ་ལེག་ཤན་འདི་ཁོ་རང་ཚོ་གི་བྷི་རེན་ཌི་རེད། ད་སི་པོར་ཊི་ལ་བྷི་རེན་ཌི་འདི་རིན་ཆེན་ང་ཚོ་མེད་དུས་77་བྱས་ན་དོན་གཉེར་དཔེ་འདུག་ཨ་ལ་ནི་ཁོ་རང་ཚོ་གི་བསམ་འཆར་ལ་ཨེ་འདྲ་ཡིན་ན་ཁྱོད་རང་ཚོ་བོད་པའི་གི་བྱས་ན་ག་འདྲ་འདུག་ཨ་ལ་ཚུར་སྐད་ཆ་དྲིས་སོང་ལ་ཡིན། ཁོ་རང་ཚོས་འདི་བོད་པའི་གི་བཞག་པ་ན་ཡག་པོ་ཡོད་རེད། བཟོ་གྲྭ་ནི་ཁྱོད་རང་ག་ཅིག་རེད། ཀམ་པ་ནི་ནི་ཁྱོད་རང་ག་ཅིག་རེད། འདི་བྱས་ན་དཔེ་ཡག་པོ་དངུལ་ག་ཅིག་ཐག་གཅོད་བྱས་ཆོག་ཁོ་རང་ཚོས་ཨོ་ཕར་ད་ང་ཚོ་ཡི་གེ་བཏང་ཤོག་ལབ་ངས་ཁྱོད་རང་ཚོ་ད་འགྲིག་གི་ཡོད་ན། ཨིན་ཇི་ལས་ཡག་ང་ཚོ་བཏང་གི་ཡིན་ས། ད་ལྟ་གི་ཞལ་འདེབས་སློང་བ་ཚང་མ་ང་རང་སྒེར་གྱི་ཨིན་ཌི་བི་ཇུ་ཨལ་གི་ཀ་ནེག་ཤན་ར། ད་ང་ལོ་གཅིག་ནང་ལོགས་ལ་ང་མར་འཁྱོལ་འགྲོ་ཡ་གི་བསམ་བློ་ཞིག་ཨེག་ཛིཊ་པོའིན་ཊི་འགྲོ་ཞོར་ར། ད་ཡིན་ང་མེད་པའི་མ་འོངས་པ་ཌའི་རེག་ཊར་སུ་ཕེབས་ཀྱི་ཡོད་ན་ཁོ་རང་ལ་ཡང་གནས་སྟངས་ཡག་པོ་ཞིག་བཞག་མ་ཐུབ་པ་ན་དེ་ཏག་ཏག་བསྡད་ཡོད་མ་རེད། ད་ང་ཚོ་སྟོང་བཙན་ཕོ་ལོང་གི་བསྟི་གནས་བཟོ་ཡ་དེ་དམིགས་ཡུལ་གཅིག་ད་ག་རང་རེད་བ། ང་ཚོ་ད་ལྟ་100%ང་ཚོ་ཌོ་ནེ་ཤན་བེ་སི་སྒང་ལ་གནས་བསྡད་ཡོད་ར། དེ་ཏག་ཏག་བསྡད་ཀྱི་མི་འདུག་ལས་བྱེད་གླ་ཆ་སྤར་དགོས། ལས་བྱེད་དེ་གནས་དགོས་རེད་བ། གཡག་སྤྲེལ་གྱིས་ཁོ་ཚོ་ཁོ་རང་ཚོ་ཕོམ་བྱས། ལོ་10རིང་ལ་ང་ཚོ་ཀོན་ཊེག་སྤྲད། ལོ་10ནང་ལོ་5ཅིག་ཡོད་ར། ལོག་ཨིན་པི་རི་ཡོཌ་རེད། ལོ་5འདི་ནང་ལ་ཊེ་ནེ་སི་གིས་ཁོང་ཚོ་གཡུག་ཆོག་མ་རེད། ཁོང་ཚོ་ཡིན་ནའི་ང་ཚོ་གཡུག་ཆོག་མ་རེད། དེ་ཡིན་ན་ང་ཚོ་ལ་དཔེ་བརྟན་པོ་ཚོགས་པ་ལ་བརྟན་པོ་དཔེ་ཆགས་འགྲོ་གི་རེད། ང་ཚོ་གྱོང་རག་པ་ནས་ང་ཚོ་ཚོགས་པ་འབྲེལ་བ་གང་ཡང་ཡོད་མ་རེད། ལོ་དང་པོ་ལྔ་དེ་ལ་ལོ་རེར་འབུམ་ལྔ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 ་སྤྲད་བྱས། སྔོན་མ་ཡུ་རོ་5000ལ་ད་ལྟ་གི་ད་ཛ་འཕར་དུས་འབུམ་4ཙམ་ཆགས་འགྲོ་ར། ད་སྔོན་མ་ནས་ང་ཚོ་2011ནས་དཔེ་འབུམ་གཉིས་གསུམ་ཨེ་འདྲ་ལ་ང་ཚོ་འགོ་བཙུགས་ར། ད་ད་འབུམ་5ལ་དཔེ་ཡག་པོ་ར། ལོ་10རིང་ལ་ང་ཚོ་གི་ལོ་དྲུག་པ་ནས་ལོ་10པ་བར་དུ་འབུམ་དྲུག་དྲུག་ལོ་10རིང་ལ་འབུམ་55གི་ཀོན་ཊེག་སའིན་བྱས་ཡོད་ར། སྔོན་མ་ཡིན་ན་ང་ཚོ་ཀོ་པ་མཉམ་དུ་པྲོ་ཕིཊ་དེ་10%རོ་ཡལ་ཊི་ཅ་ལག་བཙོང་རྒྱུ་བྱས། དེ་ནས་ང་ཚོ་ཤེར་བྱས། ད་ལྟ་དེ་པྲོ་ཕིཊ་ན་མ་རེད། ད་ང་ཚོ་སེལ་སྒང་ལ་3%ང་ཚོ་ལ་ཤེར་བྱས་ཡོད་ར། གལ་སྲིད་ཊེ་ནེ་སི་རང་གིས་བཙོང་བ་ཡིན་ན་རྒྱ་གར་ནང་ལོགས་ལ་ང་ཚོ་7%ཚུར་ང་ཚོ་ལ་ཤེར་བྱས་ཡོད་ར། ཡིན་ཙང་ཨིན་ཊར་ནེ་ཤ་ནལ་པི་ལེཊ་ཕོམ་ལ་ང་ཚོ་ཊེ་ནེ་སི་གིས་བཙོང་བ་ཡིན་ན་བརྒྱ་ཆ་15རག་ཁོ་རང་ཚོ་བཙོང་གི་ད་ཁོ་རང་ཚོ་སི་ཊེ་ཊེ་ཇི་བད་ལོག་ར། དེ་ཚང་མ་ང་ཚོ་ལ་ལོ་གཉིས་གཉིས་ནང་ལོགས་ལ་ང་ཚོ་ལ་ནེ་ཤ་ནལ་ཊིམ་བུ་དང་བུ་མོ་ལ་ཇར་སི་མཐུན་རྐྱེན་ཚང་མ་ཁོང་ཚོས་སྤྲད་ཡ་བྱས། ཊེ་ནིང་ཇར་སི། ཧོམ་ཀིཊ། ཨ་ཝེ་ཀིཊ། ཊེ་རེག་སུཊ། ཊེ་རེ་ཝེ་ལིང་ཤར་ར་ལོ་གཉིས་ལ་རེ་རེ་ཚང་མ་ཁོང་ཚོས་སྤྲད་ཡ་བྱས། དེ་རེད་ཌིལ། གདམ་སྟངས་བརྗོད་ར། ད་ད་ལྟ་ང་ཚོ་གི་ཨིན་ཊར་ནེ་ཤ་ནལ་ཅེབ་ཊར་གི་མང་པོ་ཅིག་ལ་རིཆ་ཨའུཊ་བྱས་རེད། ང་ཚོ་རྒྱ་གར་ལ་ང་ཚོ་གི་རིཆ་ཨའུཊ་བྱས་རེད། ཡག་ཤོས་དེ་གཡག་སྤྲེལ་གི་པེ་ཤ་ཆ་ནས་ང་ཚོ་ཡག་ག་འབྲེལ་བ་ཆ་ནས་ཡག་ག་ཀོ་པ་གིས་ང་ཚོ་སྔོན་མ་ཡུ་རོ་5000་2018སྔོན་ལ་ང་ཚོ་སྤྲད་ཡོད་ར། ཊི་ཤར་གཅིག་ལ་ཡུ་རོ་80རེད་ཡོད་ར། ཁོ་རང་ཚོ་གི་ཀོ་ལི་ཊི་ཡག་པོ་ཡོད་རེད། གོང་ཆེན་པོ་རེད། ད་ང་ཚོ་རུ་ནི་ཕུཊ་བོལ་ཕེན་ར་ནེ་ཤ་ནལ་ཊིམ་གི་ཇར་སི་གོ་ཡུ་རོ་80ཉོ་ཐུབ་ཀྱི་ཡོད་ར་མ་རེད། དཔེ་ཁག་པོ། གཡག་སྤྲེལ་མཉམ་དུ་ང་ཚོ་ཇོའིན་བྱས་བྱས་ང་ཚོ་མི་མང་ལ་ཁེ་ཕན་ག་རེ་ཡོད་ལབ་ན། ཚོགས་པ་ལ་ང་ཚོ་ལོ་རེར་རྟག་པར་འབུམ་5ཡོད་པ་བྱས། སེལ་སི་རོ་ཡལ་ཊི་དེ་ཚོ་ཡོད་པ་བྱས། ད་ང་ཚོ་ཁ་སང་ང་ཚོ་གི་ད་ད་རེས་གཅིག་ནས་རྒྱལ་ཡུམ་ཆེན་མོའི་གི་སྟབས་བསྟུན་ཞིག་ང་ཚོ་བཙོང་བ་འགོ་བཙུགས་ར། ང་ཚོ་སྒང་གཅིག་ལ་སྒོར་མོ་1000རེད། སྔོན་མ་ནི་སྒོར་མོ་5000ཚ་སི་ནས་འགྲོ་གི་རེད། ད་ད་ལྟ་མི་དཀྱུས་མ་འགྲོ་ཅིག་ང་ཚོ་གི་ཉོ་མཁན་འདོད་པ་ཡོད་ན་ཉོ་ཆོག་ཆོག་ཡོད་ར། སྔོན་མ་སྒོར་མོ་དགུང་ཆུ་གཅིག་པོ་ཅིག་སྒོར་མོ་5000ང་ཚོ་གི་ཉོ་ཐུབ་ཀྱི་མ་རེད། ཁག་པོ་ཞེ་པོ་ཆགས་བསྡད་ཡོད། ད་ལྟ་འདིའི་བརྒྱུད་རིམ་འབྱོར་བ་འདི་སྔོན་མ་ང་ཚོ་དང་པོ་འགོ་བཙུགས་པའི་སྐབས་ལ་ཡ་ཌེན་མཱརཀ་གི་ཧ་མེལ་ཀམ་པ་ནི་མཉམ་དུ་ལ་ཡ་ཀོན་ཊེག་བཞག་པ་རེད། ཨ་ནི་ཁོ་ཚོས་སྒྲིག་འཛུགས་དམ་པོ་རེད་བཞག་ག་རེ་ཟེར་ན་ལོ་གཅིག་ནང་ལ་ཡ་ཁྱོད་ཚོས་རྩེད་མོ་ག་ཚོད་རྩེ་གི་ཡིན་པ། འདི་གཞི་བཟུང་གིས་ཨ་ནི་ཁྱོད་ཚོ་ལ་ཡ་འདིའི་ཐོབ་ཆ་རག་གི་རེད་དེ་འདྲ་གསུངས་དུས་ཁོང་ཚོས་ག་ཤེས་ཀྱི་མེད་ཙང་། ཁོ་ག་རེ་རག་པ་རང་ཁོང་ཚོ་མེད་སྒྲིག་འཛུགས་མཚོན་ཆ་བའི་ས་ཡིག་རྒྱབ་ཞུ་བྱེད་ཆོག་འདུག་ཨ། བརྒྱུད་རིམ་ཕྱིན་ནས་ང་ཚོ་ལ་འདི་འདྲའི་གི་ཕྱི་རྒྱལ་རྩེ་གོ་སྐབས་མང་པོ་མེད་དུས་ཙམ་པ་ལ་ཡ་ཁོ་མཇུག་སྐྱོན་ཐུབ་མི་འདུག་ཨ། ད་འདི་རྗེས་ལ་ཡ་ཀོ་པ་མཉམ་དུ་བྱས་པ་རེད། ཀོ་པ་མཉམ་དུ་འདུག་འདུག་ཕྱིན་རྗེས་ཁོང་ཚོ་ག་ལ་གང་འཚམ་རག་འདི་བར་དེ་ཁོང་ཚོ་ལ་ཞེ་པོ་ཞིག་ག་རེ་ཟེར་འོང་དུས་དེ་ཞེ་པོ་ཅིག་ཉོས་རྗེས་མི་འཛམ་བུ་གླིང་གི་འདི་དགོས་ཡོད་ཟེར་མཁན་ཡོད་མ་རེད་བ། འདི་འདྲ་ཡིན་དུས། སྦྱིན་བདག་ཟེར་འདི་ང་ཚོ་ལ་ཡ་མེད་པའི་རྐྱེན་མེད་དྲགས་རྗེས་2016ནས་ཟླ་ཉིན་ཨ་ད་སན་ཧྥ་རན་སི་སི་ཀོ་ད་བརྒྱུད་ཐེངས་གསུམ་ཨ་ད་ནང་བཞིན་ཡ་གི་ཁེ་ན་ཌ་ལ་ལོ་ལྟར་རེ་བཞིན་ཆིག་སྒྲིལ་སྐབས་ཚུགས་ཡོད་རེད། འདི་ཡས་ཀྱི་བརྒྱུད་རིམ་དེ་ནས་བལྟས་ནས་ཟེར་ལ་ཡ་ཨིན་ཊར་ནེ་ཤ་ནལ་ཅེབ་ཊར་གྱི་སྒོར་མོ་འབུམ་ལྷག་དངུལ་རྐྱང་བཏང་ཡོད་རེད། ད་འདི་གི་བུད་མེད་ཀྱི་ངེས་སྟོན་པ་རེད། ཀོ་ཆ་རེད་ལ་གླ་ཆ་འདི་ཚོ་སྤྲད་ཆོག་ཆོག་ཡོད་མ་རེད། འདིའི་གླ་ཆ་ཕར་ནས་སྤྲད་ཐུབ་ཡས། དེ་ལ་ཡ་ཨ་ནི་ཨ་འདི་ནང་བཞིན་འཚམས་འདྲི་སྒྲིག་ཆས་དང་དེ་བ་འགྲོ་སོང་ཞེ་པོ་ཅིག་ཡོད་རེད་བ། ད་འདི་གས་ང་ཚོའི་ངོས་ནས་རྒྱལ་ཡུམ་ཆེན་མོ་ཕ་གིར་ག་ཚོད་གོ་སྒྲིག་ཞུས་པ་འདི་གས་དངུལ་ཆ་ཚང་ང་ཚོ་ཕ་གི་གཅིག་ཉམས་མང་པོ་དེ་ནས་འདི་ཕུལ་ཡོད་རེད། འདི་ང་ཚོས་ད་ཅིག་རྒྱབ་སྐྱོར་གྱི་རྣམ་པ་ཐོག་ནས་རེད་བ། བྱས་ཙང་སྦྱིན་བདག་གི་ཐོག་ནས་ང་ཚོ་ཕྱི་རྒྱལ་སྦྱིན་བདག་འཚོལ་བའི་སྐབས་ལ་ཡིན་ནའི་ཞེ་པོ་ཅིག་དཀོན་པོ། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ད་བས་ཀྱང་ཁ་སང་མ་དེ་ད་རིན་ཆེན་ལགས་བཀའ་མོལ་ཞུས་རྗེས་ཁོ་རང་ཐག་ཆོད་མ་རེད། ང་ཚོ་བོད་ཨིན་ཊར་ནེ་ཤ་ནལ་ཅེབ་ཊར་ལ་འདི་འདྲས་རག་གི་འདུག་འདི་འདྲས་ཀོན་ཊེག་ཅིག་རག་གི་འདུག་ད་ག་རེ་བྱེད་ག་ཟེར། ང་ཚོ་འདི་འདྲས་གོ་སྐབས་རག་གི་འདུག་ན་ལེན་དགོས་རེད་ཟེར། ད་ག་རེ་ཟེར་ན་ཉུང་མཐའ་དང་པོ་དེ་བོད་པ་རེད་ཟེར་ཏེ། གཉིས་པ་དེ་འདིའི་ནང་ལ་ཀོན་ཌི་ཤན་ལོ་ལྟར་རེ་བཞིན་ཁྱེད་རང་གེམ་གཉིས་གཉིས་རྩེ་དགོས་ཡོད་ད་ཟེར་འདི་འདྲ་མི་འདུག་ཨང་། གཞན་དག་དེ་གའི་ཚང་མ་ལ་ཨིན་ཊར་ནེ་ཤ་ནལ་གེམ་གཉིས་གསུམ་རྩེ་དགོས་རེད། ཡིན་གཅིག་མིན་གཅིག་འགྲོ་ད་དེ་ག་བ་ཚ་ག་འགྲོ་རུང་ང་ཚོ། དེ་མེད་ན་ང་ཚོ་དངུལ་སྤྲད་ཀྱི་ཡོད་མ་རེད། ད་དེ་འདྲའི་གི་ཆ་རྐྱེན་ནི་མི་འདུག་འདི་ནང་ལ། ཨ་ནི་ལོ་ལྔ་རེད་ཤག་ལོ་ལྔ་ནི་མགྱོགས་པོ་འགྲོ་གི་རེད། ད་ལྟའི་གནས་བབ་ལ་ང་ཚོ་ལ་ཊེ་ནིའུར་བཏང་ཡ་གི་འདི་འདྲའི་གི་ག་ལབ་དགོས་རེད། སྡིངས་ཆ་འདྲ་བོ་ཞིག་སླེབས་ཡོད་མ་རེད། འདི་འདྲའི་མང་པོ་ཞེ་པོ་ཅིག་གཅིག་རུབ་རྒྱག་རྒྱབ་བྱེད་ཀྱི་ཡོད་ན་གཅིག་རེད་བ། ཊི་ཨེན་ཨེ་སི་ཡར་རྒྱས་འགྲོ་གི་རེད། ག་པར་ཕྱིན་པ་ཡིན་ནའི་ཡར་རྒྱས་འགྲོ་གི་ཡོད་པའི་བརྒྱུད་རིམ་རེད། ལོ་ལྔ་རྗེས་ལ་རྣམ་པ་ཚོ་འདིའི་ནང་ནས་དངོས་གནས་བཏང་ཐུབ་ཀྱི་ཡོད་ཟེར་ན་དེ་ཕུལ་ཡ་རེད། ང་འདི་ལས་ལྷག་ངས་བྱེད་ཐུབ་ས་རེད། ང་ཚོ་དགའ་བསུ་ཞུ་གི་རེད། ག་རེ་ཟེར་ན་འདི་བོད་པ་གཅིག་གིས་བྱེད་ཡིན་ཟེར་བ་རེད་བ། བོད་པའི་མིས་བྱས་ན་ཡིན་དང་མེད། བྱས་ཙང་འདི་ཡིན་དུས་འདི་འདྲས་ཅིག་གཟིགས་བྱས་ རྣམ་པ་ཚོ་ཐུགས་བསམ་བཞེས་དགོས་རེད་བསམ་འདུག་ག་རེ་ཟེར་ན་གཅིག་རག་ཆོག་ཆོག་ཞིག་དང་འདི་རྩ་བ་ཉིད་ནས་ད་ང་ཚོས་འདིའི་སྒང་ལ་ཐེངས་མང་པོ་ཟ་ཁང་ཟ་ཁང་ཟ་ཁང་ལ་ཡ་ཐེ་པོ་ཁྱེར་བྱས་རྒྱུགས་ཚར་བ་རེད། དེ་འདྲ་ཡིན་དུས་ད་ལྟ་དེ་གསུངས་སོང་། བརྒྱུད་རིམ་ཆ་ཚང་ཨ་ནི་ཁ་སང་ང་ཚོར་འདི་བཏང་དུས་ང་ཚོ་དཔེ་དགའ་པོ་བྱུང་། ག་རེ་ཟེར་ན་ད་འདི་ཡག་པོ་ཞེ་པོ་འདུག་དངོས་གནས་སེམས་ལོ་ལྔ་ནང་ལ་གལ་ཆེན་པོ་འོ་ད་རུ་སྒོར་མོ་འབུམ་ཁ་ཤས་རག་བསྡད་ཡོད་ན་རེད་བ། ཨ་ནི་འདི་ཙམ་མ་རེད། ཨ་ནི་ང་ཚོ་གི་ད་འཛིན་སྐྱོང་ག་ལེ་ག་ལེ་བྱས་བྱས་མི་རྒན་པ་ནས་མར་གཞོན་པ་ལ་སྤྲད་ཡོང་གི་རེད་བ། གཞོན་པ་ལ་སྤྲད་ཡོང་དུས་གཞོན་པའི་ངོས་ནས་དངོས་གནས་མཐོང་རྒྱ་རེད་ཅིག་དངུལ་འབབ་ཐོག་རེད་དེ་འདྲ་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད་བ། དེ་གའི་གནང་རྒྱུ་དེ་གའི་མང་པོ་ཅིག་ཡག་པོ་རེད་བསམ་འདུག་ཁ་སང་དངུལ་དེ་མེད་ན་བྱས་ག་ཡེ་དགོས་ཀྱི་མི་འདུག་བ། ད་ད་ལྟའི་ཆ་ལ་ང་ཚོ་ཕ་གིའི་སྟོང་བཙན་གྱི་ཕ་གིའི་བཙུགས་ཚར་བ་རེད་རེད་བ། ཟླ་བ་ལ་ཡ་སྒོར་མོ་འབུམ་གཅིག་ཟེར་བ། གཅིག་དང་ཕྱེད་ཀ། གཅིག་དང་ཕྱེད་ཀ་ཡོང་གི་རེད། དེ་སོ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 ་ལ་བདེན་རྒྱ་ཕེབས་པའི་གི་ལམ་གང་མང་ལམ་ཐོག་ཐབས་ཤེས་ཞུ་བྱེད་ཀྱི་ཡོད་རེད་བ། དེ་འདྲའི་དུས་ལོ་ལྔ་ནི་གལ་མ་རེད། ད་ནི་ང་ཚོ་ལ་ཡ་དེ་ཞེ་པོ་ཅིག་ཕན་ཐོགས་བསྡད་ཤག་ཨ་ནི་རྣམ་པ་ཚོ་འདིའི་སྒང་ལ་ཡ་འདི་ལས་ལྷག་གནང་ཐུབ་ཀྱི་ཡོད་ན། ཨ་ནི་ད་ལྟ་ལོ་ལྔ་དྲུག་རིང་ལ་ལོ་10་དེ་རེད་དེ། ལོ་ལྔ་རྗེས་ལ་ཡང་ང་ཚོ་གཉིས་ཆར་ལོ་དབང་ཚད་ཡོད་རེད། རྣམ་པ་ཚོ་མུ་མཐུད་ནས་འབྲེལ་བ་ཞུ་གི་ཡིན་ན། ཨ་ནི་འདི་ང་ཚོས་ཨ་ནི་ད་འདི་གཅིག་པོ་ཅིག་མ་རེད་ཀྱང་དེ་ཅིག་འདི་མིན་ཁོ་རང་ཨ་ད་ལོ་གཅིག་རྗེས་ལ་ཡ་ཁྱུད་འགྲོ་གི་ཡིན་ནའི་ང་ཚོ་ཕ་གིའི་གའིཌ་ལའིན་སེ་ཝིན་ལབ་རེད་བ། དེ་འདི་ནང་ལ་འོ་འདི་ནང་ལ་ཡ་ཨ་ནི་ང་ཚོས་འདི་གའི་ཚང་མ་ཚིག་ཐོ་བཀོད་ཐུབ་པ་བྱེད་ཀྱི་ཡིན། ལོ་ལགས་སོ། ཨ་ནི་ཕལ་ཆེར་ངས་བཀའ་འདྲི་ཞུ་ཡས་དེ་ཙམ་ཡིན། ཨ་ནི་མཐའ་མ་དེ་ལ་རྒན་ལགས་སྨར་ཁམས་ནས་བྱས་བྱས་ནས་ད་རྩེད་མོ་ལ་དབྱིངས་ཤུགས་ཆེན་པོ་ཡོད་མཁན་ཅིག་རེད་ཤག་ཨ་ནི་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་རྒྱུན་རིང་པོ་ཕྱག་ལས་གནང་ཡོད་རེད། རྒན་ལགས་ཀྱིས་ཅིག་རྩེད་མོའི་གི་བརྒྱུད་རིམ་ཅིག་གསུངས་པ་ཡིན་ན། རྩེད་མོའི་བརྒྱུད་རིམ་ད་སློབ་གྲྭ་ནས་རེད་བ། སློབ་གྲྭ་ནས་སུ་རྩེད་མོ་རྩེ་བསྡད་ཀྱི་ཡོད་རེད། ཨ་ནི་མ་སུ་རི་ནས་སློབ་གྲྭ་ཐོན་ཡོང་དུས་ནས་ཨ་ནི་གཞུང་གི་བཀའ་ནང་བཞིན་དམག་སྒར་འགྲོ་དགོས་གསུངས་པ་རེད། དམག་སྒར་ཕྱིན་པ་རེད། དམག་སྒར་ཕྱིན་རྗེས་དམག་སྒར་ལ་ཡུལ་དེའི་སློབ་སྦྱོང་བྱས་པ་རེད། རྩེད་མོ་རྩེ་བ་རེད། ཨ་ནི་འདི་འདྲའི་བྱས་བྱས་ཅན་ཌི་གར་སློབ་གྲྭ་ཕྱིན་པ་རེད། དེ་ལ་རྩེད་མོ་རྩེ་བ་རེད། ཨ་ནི་ག་པར་ཕྱིན་པ་ཡིན་ནའི་ཅིག་རྩེད་མོ་ག་རེ་ཡིན་ནའི་སོ་སོ་དབྱིངས་འདྲ་ཅིག་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་དམག་སྒར་ནང་ནས་86་ལོ་ལ་ཡ་ཨ་ནི་དེ་རྒྱལ་ཡུམ་ཆེན་མོ་རྩེ་ག་ཡོང་བ་ཡིན། ཨ་ནི་འདི་དུས་རྩེ་འདི་རྩེ་བྱས་ཨ་ནི་ཕར་ཕྱིན་བྱས་ཨ་ནི་འདི་ནས་དམག་སྒར་ནས་དགོངས་པ་ཞུས་བྱས་ཅན་ཌི་གར་མཐོ་སློབ་ཕྱིན། ཨ་ནི་ཅན་ཌི་གར་ལ་ཡོད་པའི་གནས་ནས་དེ་རྒྱལ་ཡུམ་ཆེན་མོ་རྩེ་ག་ཡོང་བ་ཡིན། བློ་ཕམ་པོ་ཅིག་ལ་ཡ་89་ཙམ་འདི་འདྲ་ཅིག་ལ་ཡ་ད་སོ་སོ་ཅིག་མི་ཚེ་ནང་ལ་ཡ་ཅིག་ད་རྩེད་མོ་རྩེ་བྱས་མཐའ་མ་སྐབས་ལ་ཡ་ཨ་ནི་དེ་རྒྱལ་ཡུམ་ཆེན་མོའི་གི་ཨ་ནི་ཅིག་འགོ་ཁྲིད་ཚོགས་ཆུང་དེ་བ་དེ་དུས་དེ་མི་ལོ་50་འགོ་ཁྲིད་ཚོགས་ཆུང་ཡོད་རེད། ཁོ་རང་ཚོ་རུ་ཁག་འཛུལ་འཛུལ་གྱི་ད་ཁོ་རང་ཚོ་ནང་ལ་ཡ་ག་རེ་དཀའ་ངལ་འཕྲད་པ་ཡིན་ནའི་ག་ད་ཁོ་རང་ཚང་མ་ལོ་མི་རྒན་པ་ཤ་རྒྱགས་རེད། དེ་ཡིན་ནའི་ཁོ་ཚོས་རྒྱལ་ཡུམ་ཆེན་མོ་དེ་མ་རྩེ་བར་ལོ་7་བཞག་པ་རེད། ལོ་7་བཞག་ཡོང་དུས་ཙམ་པ། ད་ད་ལྟའི་གནས་བབ་ལ་ཡ་རྒྱལ་ཡུམ་ཆེན་མོ་དེ་ལོ་7་རྩེ་གི་མ་རེད་ལབ་ན་ག་བ་འདྲ་ཆགས་རེད། དེ་འདྲའི་གནས་བབ་ཆགས་རེད། དེ་སེམས་ལ་དེ་དུས་ང་ལ་ན་ཚ་བཏང་ཟིན་ཏེ་མི་མང་པོ་ལ་ན་ཚ་བཏང་ཡོད་ཀྱི་རེད་བསམ་གྱི་འདུག་དུས་ཚོད་འདིའི་སྐབས་ལ་ཡ་རྩེ་ཁྱོན་ནས་མེད་པ་བྱས། ཨ་ནི་མཐའ་མ་གཞོན་ནུ་ལ་ཡ་ཞུས་བྱས་གཞོན་ནུ་གི་སྐབས་ཅིག་རྩེ་གི་ཡོད་རེད། ཨ་ནི་འདི་མཐའ་མ་འདི་ཨ་ནི་དེ་ནས་དེ་བོད་ཁྱིམ་ལ་ཡ་ཨ་ད་དགེ་རྒན་བྱས་ནས་བསྡད་པ་ཡིན། འདིའི་སྐབས་ལ་ཡ་གཞོན་ནུའི་སྐབས་མ་གཏོགས་རྩེ་ཡས་ཡོད་མ་རེད། དེ་ནས་ཨ་རིར་སློབ་སྦྱོང་བྱེད་ག་ཕྱིན་བྱས་ཚུར་ཡོང་བའི་སྐབས་ལ་ཡ་ཨ་ཚུར་ཡོང་བྱས་ཐོག་ཁ་ལ་ཡ་ང་ཤེས་ཡོན་འཕེལ་རྒྱས་སྡེ་ཚན་འགན་འཛིན་བསྐོས་དུས་ཨ་བསྐོས་བྱས་ད་ཅིག་སོ་སོ་རྩེད་མོ་ལ་ཡ་དབྱིངས་ཡོད་ཙང་ཨ་ནི་ཕར་ཚུར་འབྲེལ་བ་བྱས་བྱས་ད་འདི་སྔོན་མ་གི་རྒྱལ་ཡུམ་ཆེན་མོའི་སྐབས་དེ་ག་པར་འདུག་ད་ག་འདྲ་རེ་ཅིག་ལྷག་བསྡད་འདུག་བྱས་བྱས་ཨ་ནི་ང་དང་སྐལ་བཟང་ལགས་ང་གཉིས་ཀྱིས་ད་འདི་གཅིག་ཞུས་ན་ཚུར་ཞུས་བྱས་ང་ཚོ་བོད་ཁྱིམ་ནས་གོ་སྒྲིག་ཞུ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། བྱས་བྱས་ཨ་ནི་ལྷ་ལྕམ་དབང་ཕྱུག་ལ་ཞུས་བྱས་ང་ཚོ་འདི་བྱེད་ཀྱི་ཡིན། ད་འདི་བྱེད་ཐུབ་ས་རེད། ག་རེ་ཟེར་ན་ང་ཚོ་སོ་སོ་གོ་སྐབས་འདི་བརླག་རེད་དེ། འདི་གཞོན་སྐྱེས་གཞན་དག་འདི་གས་ལ་ད་གོ་སྐབས་འདི་ཡག་པོ་ཅིག་བྱུང་ན་བསམ་བྱས་ཨ་ནི་རྗེས་ལ་ཡ་ཚུར་སླེབས་བྱས་ཨ་ནི་97་ལོ་ལ་ཡ་ལོ་7་རྗེས་ལ་ཡ་རྒྱལ་ཡུམ་ཆེན་མོ་འདི་གཞི་ནས་འགོ་བཙུགས་པ་རེད། ད་ད་ལྟ་བར་དུ་ཡོང་བསྡད་དེ་རིམ་པ་དེ་འདི་འདྲས་རེད། སྔོན་མ་ནི་རྩེད་མོ་རྩེ་དེ་སོ་སོ་སྐྱིད་པོ་བྱུང་ན་བསམ་བྱས་རྩེད་མོ་རྩེ་བསྡད་ཡོད་རེད། ད་ལྟའི་ཆ་ལ་ལོ་སླེབས་ཡོང་དུས་དངོས་གནས་རྩེད་མོ་འདི་ད་བདུན་ཕྲག་གཅིག་ནང་ལ་ཐེངས་གཉིས། ད་ཆར་པ་རྒྱག་གི་ཡོད་ན་འདྲ་གངས་རྒྱག་གི་ཡོད་ན་འདྲ་ང་ས་དེ་བསྡད་ས་ནས་ཡུན་གཞིས་ཀ་དགོས་རེད། ནང་ལོགས་ཁང་པའི་ནང་ལ་ད་དཔེར་ན་ཕྱི་རྒྱལ་དེ་ཚོ་མཐུན་རྐྱེན་ཡག་པོ་ཡོད་ཙང་བདུན་ཕྲག་ལ་ཐེངས་གཉིས་གཉིས་ག་དུས་ནས་རྩེ་གི་ཡོད། ད་ཅིག་འཕྲོད་བསྟེན་རང་གི་ཆེད་དུ། ཨ་ནི་ངའི་གི་བསམ་པའི་ནང་ལ་ཡ་ཁ་སང་དེ་ཡང་ད་2016་ལོ་ལ་ཡ་ཕ་གི་རྒྱལ་ཡུམ་ཆེན་མོ་རྩེ་བའི་སྐབས་ལ་ཡ་ཨ་ནི་ཅིག་40 པ་ལ་སི་ལབ་པའི་ཅིག་ངས་བཟོས་བྱས་ཨ་ནི་ཅིག་ད་ཡ་མི་རྒན་པ་འདི་གས་ཅིག་རྩེ་གོ་སྐབས་ཅིག་སྤྲད་ཅིག་རྩེ་ཚུལ་དེ་ཁོ་ཚོ་ཞེ་པོ་དགའ་པོ་བྱུང་སོང་། ཨ་ནི་སྔོན་མ་སོ་སོ་རྩེ་མྱོང་མཁན་མི་འདི་གས་ཚང་མ་མཐོང་ཡོང་དུས་ཁོ་ཚོའི་རྩེ་ད་འདི་གོ་སྐབས་ཡག་པོ་ཞེ་པོ་འདུག་ཨ་ནི་འདི་2018་ལ་ཡ་ནིའུ་ཡོག་ལ་ཚུགས། འདི་ནས་སན་ཧྥ་རན་སི་སྐོ་ལ་ཚུགས། ད་ག་དུས་ཡིན་ན་ང་ཚོ་བརྒྱུད་རིམ་དེ་འདྲས་འགྲོ་བསྡད་ཡོད་རེད། ཨ་ནི་ད་རེས་འདི་དབྱར་ཁའི་དུས་ཚོད་འདི་སྐབས་ལ་ཡ་དཔེ་མཛོད་དང་། ཨ་ནི་དེ་ས་གནས་འགའ་ཤས་ཅིག་ལ་ང་རའི་ཕ་གིར་སློབ་ཁྲིད་བྱེད་ཡས་ཀྱི་ཞིབ་འཇུག་དང་སྟབས་བསྟུན་བྱས་ཡོང་བའི་སྐབས་ལ་ཡ། ཨ་ནི་རྒྱལ་ཡུམ་ཆེན་མོ་ཡོད་ཟེར་དུས་ངས་འདི་འདྲའི་འབྲེལ་བ་ཞུས་བྱས་ལོ་40+ཟེར་འདི་འདྲའི་བཙུགས་རོགས་བྱེད་བྱུང་ན་ཡག་པོ་འདུག་ཟེར་བྱས་རིན་ཆེན་ལགས་ལ་འབྲེལ་བ་ཞུས་བྱས་རིན་ཆེན་ལགས་ཡིན་དང་མིན། ཨ་ནི་ཁྱེད་རང་རུ་ཁག་དེ་ཚོ་འདུག་བྱེད་རོགས་བྱེད་ཟེར། ཨ་ནི་ངས་ཀྱིས་ཨ་ནི་དེ་བར་འབྲེལ་བ་བྱེད་བྱས་ད་ཁྱེད་རང་ཚོ་40+དེ་གི་འདི་བྱེད་རོགས་བྱེད་ཟེར། ང་ད་ལྟ་ཡ་ཡོད་མ་རེད། 60+རེད། འདི་ལོ་60བརྒལ་ཚར་བ་རེད་དེ། ངས་རྩེད་རོགས་བྱེད་དགོས་ཟེར་བྱས་ད་ངས་རྐང་འདྲ་པོ་དེ་གོ་སྒྲིག་འདྲ་པོ་བྱས་པ་ཡིན་ན་ཁོང་ཚོས་རྩེད་པ་རེད། འདི་ངའི་བསམ་པ་ལ་རྣམ་པ་ཚོ་རྩེ་གི་ཡོད་ན་རྩེ་དགོས་རེད་བསམ་གྱི་འདུག་ཁོ་ཅིག་ང་ཚོ་འཕྲུལ་ཆས་འདྲ་པོ་རེད། འཕྲུལ་ཆས་འདྲ་པོ་དེ་བཏང་མ་བསྡད་ན་ག་པར་ཆག་ཡོད་ད་ཤེས་ཐུབ་མ་རེད་པ། མོ་ཊ་མ་བཟོས་ན་བཏང་མ་བསྡད་ན་ཤེས་ཐུབ་མ་རེད་པ། ཨ་ནི་ག་དུས་ཡིན་ནའི་ཡིག་ཐང་ཕྱིན་ཚུར་ཡོང་ཁུ་ཏུ་ཏུ་བསྡད་བསྡད་པ་ཡིན་ན། སོ་སོ་གཟུགས་པོ་ནང་ལ་ཡ་སྐྱོན་བྱུང་ན་ཧ་གོ་མ་རེད་པ། གལ་སྲིད་སྐོར་ར་གཉིས་གསུམ་བརྒྱབ་རྩེད་མོ་རྩེ་བྱས་པ་ཡིན་ན་དེའི་ན་ཚ་བཏང་སོང་ན་སྨན་ཁང་འགྲོ་ཐུབ་ཀྱི་རེད། ཕྱི་དྲགས་ཡོད་མ་རེད། དེའི་ཐོག་ནས་ངེད་ཀྱི་རྩེད་མོའི་བརྒྱུད་རིམ་འདི་ཨ་ནི་གཞོན་སྐྱེས་ཚོ་ཡིན་ནའི་རེད། ཨ་ནི་ལོ་རྒན་པ་དེ་ཚོ་ཡིན་ནའི་རེད། ཚང་མ་ལ་ཡིན་གཅིག་མིན་གཅིག་གལ་ཆེ་དོན་ཆེན་བརྩི་བྱས་བྱེད་དགོས་རེད་བསམ་གྱི་འདུག་ལགས་ལགས་སོ། རྒན་ལགས། ཨ་ནི་རྣམ་པ་གཉིས་ད་རེས་དུས་ཚོད་བཏོན་བྱས་ང་ཚོ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཡིན་ད་ནས།